ཨོ་ལགས་སོ། ལམ་དཀར་རྫོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་ནི་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ད་གཟའ་པ་སངས་ཀྱི་ལས་རིམ་དུ་ངོ་སྤྲོད་བྱེད་ཀྱི་ཡིན། ད་ད་རེས་ངོ་སྤྲོད་བྱེད་ཡ་དེ་བམ་པོ་བཞི་བ་གི་ལེའུ་བརྒྱད་པ། ཕྱི་ལོ་1793གྱི་སྐབས་ཀྱི་ད་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་འདི་གིས་ཨ་ནི་མན་ཇུ་བཙན་རྒྱལ་ལ་བོད་ཀྱི་བདག་དབང་མེད་པ་བསྟན་ཡོད་རེད། ད་འདི་དོན་ཚན་གཉིས་པ་དེ་ཆགས་ཀྱི་ཡོད་རེད། ད་དོན་ཚན་གཉིས་པ་འདི་དེ་རེད། ད་ནང་སྲིད་ཀྱི་དཔྱ་ཁྲལ་དང་། ཨ་ནི་དཔོན་གནས་དང་། དེ་ནས་ད་བོད་སྡོད་བློན་ཆེན། ད་བོད་ཡིག་ནང་ཐོན་ཡ་དེ་བོད་སྡོད་ཨམ་བན་ཟེར་ཡ་དེ་གི་གོ་གནས་ལ་སོགས་པ་ཨ་ནི་དེ་སྐོར་ལ་རེད། ད་དེ་ངོ་སྤྲོད་བྱེད་ཡ་དང་པོ་དེ། ད་ལེའུ་འདི་མདོ་མཐུན་པ་ཞིག་དེ་རེད། ད་ལེའུ་འདི་ནང་ལོགས་ནས་ཨ་ནི་དེབ་འདི་གི་ད་ཕྱི་ལོ་1793གི་ཨ་ནི་ད་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་འདི་གི་ལེའུ་ལྔ་ཡོད་པ་ནང་ནས་ད་ལེའུ་གཉིས་པ་དེ་རེད། ད་འདི་གི་བརྗོད་བྱ་ལ་གཙོ་བོ་ད་ཚན་པ་གསུམ་འདྲ་བོ་ཅིག་ཆགས་ཀྱི་ཡོད་ཟེར་འདུག་དེ་ནས་གང་ལ་ད་བམ་པོ་བཞི་བ་གི་ལེའུ་བརྒྱད་པ་གི་ནང་གསེས་གཉིས་པ་གི་ནང་ལོགས་ནས་ད་བདེན་དཔང་བྱེད་ཡ་དེ་ཆིན་བཙན་རྒྱལ་གྱིས་ བོད་ཆིན་བཙན་རྒྱལ་གྱིས་ད་ནམ་ཡང་ཨ་ནི་བོད་ཀྱི་ད་དཔྱ་ཁྲལ་བསྡུ་ཡ་གི་ཨ་ནི་དེ་དབང་ཆ་གཞི་རྩ་གི་ད་དབང་ཆ་ཅིག་ཆགས་ཀྱི་ཡོད་རེད་བ། ད་འདི་ཡང་ཨ་ནི་དཔྱ་ཁྲལ་བསྡུ་ཡ་དབང་ཆ་དེ་ནམ་ཡང་ཁོ་རང་ཚོ་ཐོབ་ཡོད་མ་རེད་ཟེར། ཡིན་ན་ཡང་ཁོ་རང་ཚོ་གིས་ཅིག་དབང་ཆ་ཡོད་མདོག་མདོག་དང་ཡོད་ཡ་གི་རྣམ་པ་ཅིག་བཟོ་ཡ་གི་ཆེད་དུ། ཨ་ནི་ཁོ་རང་ཚོ་ཕྱོགས་གཅིག་གི་ངོས་ནས་ད་ཁོ་རང་ཚོའི་ངོས་ནས་ཨ་ནི་མན་ཇུ་སྲིད་གཞུང་ལ་ཨ་ནི་ཏཱ་ལའི་བླ་མ་དང་པཎ་ཆེན་ལ་སོགས་པ་གི་པཎ་ཆེན་བླ་མ་ལ་སོགས་པ་གི་ད་ཅིག་རྩམ་པ་དང་ཕྱུ་ར་ལ་སོགས་པ་གི་ཨ་ནི་རྩིས་གཞུང་དེ་རྩིས་ཁྲ་དེ་ཨ་ནི་ད་ཅིག་ཞིབ་འཇུག་བྱེད་ཡ་དང་ཡང་ན་རྩད་གཅོད་བྱེད་ཡ་གི་ཐོབ་ཐང་ཡོད་མདོག་མདོག་འདྲ་བོ་ཅིག་བསྟན་ཡོད་རེད། ཡིན་ན་ཡང་ད་བོད་སྡོད་ཨམ་བན་ཡང་ན་འདིའི་ནང་ལོགས་ནས་བེད་སྤྱོད་བྱེད་ཡ་ཚིག་དེ་བོད་སྡོད་བློན་ཆེན་ཟེར་ཡ་དང་འདི་དང་ཨ་ནི་ལི་ཧྥན་ཡོན་གྱིས་གསལ་བོ་བྱས་བརྗོད་ཡ་ལ། ཐ་ན་མན་ཇུ་སྲིད་གཞུང་ལ་ཨ་ནི་རྩམ་པ་དང་ཕྱུ་ར་གི་རྩིས་ཁྲ་དེ་ལྟ་ཡ་དང་དེའི་ཞིབ་བཤེར་བྱེད་ཡ་གི་ནུས་པ་ཡང་མེད་པ་དང་དེ་ལག་བསྟར་བྱེད་ཐུབ་ཀྱི་མེད་པ་དེ་གསལ་བོ་ཅིག་བཤད་ཀྱི་ཡོད་རེད་ཟེར་ཏེ། ད་གཉིས་པ་དེ་ད་ལེའུ་བརྒྱད་པ་གི་ད་ནང་གསེས་གསུམ་པ་གི་ཨ་ནི་བདེན་དཔང་བྱེད་ཡ་ལ། མན་ཇུ་སྲིད་གཞུང་གི་བོད་དོན་དང་འབྲེལ་བའི་ཨ་ནི་དཔོན་རིགས་གལ་ཆེ་ཡ་དེ་ཚོ་གིས། ཐ་ན་བོད་གཞུང་གི་ཨ་ནི་དཔོན་རིགས་དེ་ཚོ་གི་མིང་དེ་ཡང་ག་རེ་ཡིན་ན་གསལ་བོ་ཤེས་ཀྱི་ཡོད་མ་རེད། དེ་འདི་གང་ལ་ད་དེའི་གི་ག་རེ་བསྟན་གི་ཡོད་རེད་ཟེར་ན། མན་ཇུ་བཙན་རྒྱལ་ལ་ཨ་ནི་བོད་གཞུང་གི་ཆབ་སྲིད་དང་ནི་དཔོན་རིགས་དང་འབྲེལ་ཡ་དེ་ཚོ་ལ་ཨ་ནི་ཇུས་གཏོགས་བྱེད་ཡ་གི་ནུས་པ་དང་དབང་ཆ་དེ་མེད་ཡ་དེ་བསྟན་ཡ་རེད་ཟེར་ཡ་དེ་རེད། ད་གསུམ་པ་དེ། ད་དོན་ཚན་ནང་གསེས་བཞི་བ་ནང་ལོགས་ནས་བདེན་དཔང་བྱེད་ཡ་ལ། བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་ལ། ནམ་ཡང་ཨ་ནི་ཏཱ་ལའི་བླ་མ་དང་གཅིག་མཚུངས་ཡིན་པའི་འདྲ་མཉམ་ཡིན་པའི་གོ་གནས་དེ་ཐོབ་མྱོང་ཡོད་མ་རེད་ཟེར་ཡ་དེ་རེད། ད་གོང་གི་དོན་ཚན་འདི་ཚོ་ག་རེ་བསྟན་ཡོད་རེད་ན། ཆིན་བཙན་རྒྱལ་ལ་བོད་ཀྱི་བདག་དབང་མེད་ཡ། དེ་འདི་གང་ལ་དེ་མ་ཟད་ཨ་ནི། ད་འདི་ཚོ་གི་གོང་གི་གནས་ཚུལ་འདི་ཚོ་ག་རེ་བསྟན་ཡོད་རེད་ན། ད་སྒྲིག་ཡིག་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་དང་ཡང་ན་སྒྲིག་ཡིག་དོན་ཚན་29ཟེར་ཡ་འདི་ཚོ་གི་ནང་ལོགས་ནས་གཏན་འབེབས་བྱས་ཡོད་དེ་ཚོ་དང་ཨ་ནི་འགལ་བསྡད་ཡོད་ཡ། ཨ་ནི་ད་དེ་ཚོ་ཁྲིམས་གཞི་ཡིན་ཟེར་གོ་ཁྲིམས་ཡིན་ན་དེ་ཚོ་དང་འགལ་བསྡད་ཡོད་ཡ། དེ་འདི་འགལ་གི་ཡོད་རེད་ཟེར། དེ་འདི་གང་ལ་དེ་འདྲ་ཡིན་པའི་ཆ་ནས་འགལ་ཡོད་ཙང་། ད་ག་རེ་བདེན་དཔང་བྱེད་ཡ་རེད་ཟེར་ན། ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ ཟེར་ཡ་དང་། ཡང་ན་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་ཚོ་ཨ་ནི་རྫུན་མ་ཡིན་པ་དང་། འདི་ཚོ་ཨ་ཁེ་བོ་གི་རང་བཞིན་དང་། སོ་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 ལ་མགོ་གཡོག་ཡ། སོ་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 ལ་ཅིག་ག་རེ་ཟེར་དགོས་རེད། སེམས་གསོ་བྱེད་ཡ་ཨ་ནི་དེ་འདྲ་གི་རྫུན་མ་རང་བཞིན་ཅིག་ཡིན་པ་དེ་བསྟན་ཡོད་རེད། ད་གོང་གི་གནད་དོན་འདི་ཚོ་གི་ཡང་བསྐྱར་ག་རེ་བསྟན་ཡོད་རེད་ཟེར་ན། མན་ཇུ་སྲིད་གཞུང་གི་ཁོ་རང་ཚོ་གཅིག་པོ་གི་ཕྱོགས་ནས་ཨ་ནི་ཅིག་བོད་ལ་དབང་ཤུགས་ཡོད་ཟེར་ཡ་གོ་ཡོད་རྒྱུ་གི་ཨ་ནི་ཡིག་ཆ་དེ་ཚོ་དོན་ཚན་དེ་ཚོ་ཚང་མ་ཨ་ནི་ཨ་ཁེ་བོ་ནན་ཐི་དང་ཡང་ན་ཨ་ཁེ་བོ་རང་བཞིན་ཡིན་པ། ལས་ཨ་ནི་དེའི་གི་མན་ཇུ་སྲིད་གཞུང་ལ་ཅིག་དོན་དམ་པའི་བོད་གཞུང་དང་བོད་རྒྱལ་ཁབ་ཀྱི་ཐོག་ལ་ཨ་ནི་དབང་ཤུགས་ཡོད་ཡ་ཨ་ནི་མཚོན་གྱི་ཡོད་མ་རེད་ཟེར་ཏེ། ད་ལེའུ་འདིའི་ནང་ལོགས་ནས་ཆིན་སྲིད་གཞུང་གི་གདོད་མའི་ཡིག་ཆ། གདོད་མའི་གཞུང་ཡིག་གི་ནང་ལོགས་ནས་གོ་ཡ་གི་ཨ་ནི་དེ་ཚོ་ཚང་མ་ད་གང་ནས་ཡོང་རྒྱུ་རེད་ན། ཡིག་ཚང་དེ་ཨ་ནི་ཆིན་གྱི་དངོས་བཀོད་ལོ་རྒྱུས་ལས་བོད་རིགས་བོད་དོན་ལོ་རྒྱུས་ཀྱི་ཆ་ཟེར་ཡ་དེ། དེ་དང་ཨ་ནི་ དེ་རེད། ད་ལེའུ་འདིའི་ནང་ལ་ད་གཤམ་ནས་མར་ལུང་འདྲེན་བྱེད་ཡག་གི་ཨ་ནི་ད་ཡིག་ཚང་དེ་ཚོ་དེ་རེད། ཆིན་གྱི་དངོས་བཀོད་ལོ་རྒྱུས་ལས་བོད་དོན་ལོ་རྒྱུས་ཡིག་ཆ་དང་། ཆིན་རྒྱལ་རབས་སྐབས་ཀྱི་བོད་དོན་གནས་སྐོར་ཟེར་བ་ཨ་ནི་དེ་ནས་མར་ལུང་འདྲེན་བྱེད་ཀྱི་ཡིན་ཟེར། ད་ལྟ་ཡིག་ཚང་འདི་གཉིས་ཀྱི་ཨ་ནི་གོ་གནས་ཟེར་ན་འདྲ། འདི་གཉིས་ཀྱི་གོ་གནས་དང་འདི་གི་པར་གཞི་ལ་སོགས་པ། འདི་གི་ད་ཡིག་ཆ་འདི་གཉིས་དང་འབྲེལ་བའི་གནས་ཚུལ་དེ་ཚོ་སྔོན་གྱི་ད་བམ་པོ་གསུམ་པ་གི་ལེའུ་དང་པོ་ནང་ལོགས་ནས་ཨ་ནི་ད་ངོ་སྤྲོད་བྱས་ཟིན་པ་རེད། འོ་དེ་རེད། ད་དེ་ནས་ད་ལེའུ་འདི་མདོར་བསྟན་པ་རྫོགས་རེད། དེ་ནས་ད་དེ་རིང་ངོ་སྤྲོད་བྱེད་ཡ་ཚན་པ་གཉིས་པ་དེ་ཆགས། ད་སྒྲིག་ཡིག་ཟེར་ཡ་འདི་གིས་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ཆིན་བཙན་རྒྱལ་ལ་ནམ་ཡང་བོད་ཀྱི་ཆེས་གཞི་རྩའི་ནོར་སྲིད་ཀྱི་དེ་དཔྱ་ཁྲལ་གྱི་དབང་ཆ་དེ་ཐོབ་ཡོད་མ་རེད། དཔྱ་ཁྲལ་དེ་ཡང་དབང་ཆ་དེ་ཐོབ་ཡོད་མ་རེད་ཟེར་དེ་རེད། ད་དེའི་ནང་ལོགས་ཀྱི་ནང་ཚན་དང་པོ་དེ། ནོར་སྲིད་དཔྱ་ཁྲལ་གྱི་ཨ་ནི་ད་གཞི་རྩའི་དོན་སྙིང་ཟེར་ཡ་དེ་རེད། ད་དེ་འདི་སྒང་ལ་འདི་བཤད་ཡ་ལ། ད་ཁོ་རང་གི་འདི་ནང་མར་གོ་ཡ་ལ་དེ་ཨ་ནི་གལ་ཏེ་ད་སྲིད་དབང་ཀ་བ་ཟེར་ཡ་དེ་གི་སྲིད་དབང་ཁ་བ་དང་ཡང་ན་ས་ཆ་ཁ་ཟེར་ཡ་ཁ་བ་དེ་ལ་དེ་གི་ཨ་ནི་ད་ནོར་སྲིད་གི་དཔྱ་ཁྲལ་གི་དབང་ཆ་དེ་ཡོད་ན། དེའི་སྐོར་མཚོན་དོན་ལ་ཨ་ནི་ཁོས་ཕལ་ཆེར་འདི་འདྲ་གི་ད་ག་རེ་ཟེར་དགོས་རེད། དཔྱ་ཁྲལ་གི་ནོར་སྲིད་དཔྱ་ཁྲལ་གི་དབང་ཆ་དེ་ལ་ཨ་ནི་རིམ་པ་འདྲ་བོ་གསུམ་ཅིག་དབྱེ་ཆོག་གི་ཡོད་རེད་ཟེར། ད་ཕལ་ཆེར་རིམ་པ་གསུམ་ཆགས་ཀྱི་ཡོད་རེད། ད་རིམ་པ་གསུམ་པོ་དེ་ག་འདྲ་རེད་ཟེར་ན། རིམ་པ་དང་པོ་གི་རིགས་དེ་ཡིན་ན། ད་སྲིད་དབང་ཀ་བ་དེ་གི་ས་ཆ་ཁ་བ་ཡང་ན་ས་ཆ་ཁ་བ་དེ་གི་ཨ་ནི་ཁྲལ་དེ་བསྡུ་ཐུབ་བསྡུ་ཡི་དབང་ཆ་ཡོད་པ་དང་། ཁྲལ་བསྡུ་བའི་རྗེས་སུ་ཨ་ནི་ཡར་བསྡུ་རྒྱུ་གི་ཁྲལ་གི་ད་ཅིག་ཡོང་འབབ་ཟེར་ན་འདྲ། ཁྲལ་བསྡུ་རྒྱུ་གི་ཅིག་ད་དངུལ་དེ་ཚོ་ཚང་མ་ཨ་ནི་སྲིད་གཞུང་ཀ་བ་ཁོ་རང་གིས་ག་འདྲ་ཅིག་བཀོད་སྒྲིག་བྱས་ན་ཁོ་རང་གིས་མར་ད་བཀོད་སྒྲིག་བྱེད་ཡ་དང་བེད་སྤྱོད་བྱེད་ཡ་དབང་ཆ་ཡོད་པ། དེ་ད་ནོར་སྲིད་དཔྱ་ཁྲལ་གི་དབང་ཆ་རིམ་པ་དང་པོ་རེད། ད་རིམ་པ་གཉིས་པ་དེ། ད་ས་ཆ་ཁ་བ་དེ་གི་སྲིད་གཞུང་དེ་ལ་ཡང་ཨ་ནི་དེ་གི་ཨ་ནི་ས་ཆ་ཁ་བ་དེ་ནས་ཨ་ནི་དཔྱ་ཁྲལ་བསྡུ་བ་དང་། དེ་ནས་ཨ་ནི་དཔྱ་ཁྲལ་གི་ཡོང་འབབ་དེ་ཚོ་ཡང་ད་ག་རང་ས་ཆ་དེ་ས་ཆ་ཁ་བ་དེ་ལ་བེད་སྤྱོད་བྱེད་ཡ། ཡིན་ན་ཡང་ད་སྲིད་དབང་ཀ་བ་དེ་གི་ཡི་ཨ་ནི་སྲིད་དབང་ཁ་བ་དེ་གི་དཔྱ་ཁྲལ་དེ་ག་འདྲ་ཅིག་དཔྱ་ཁྲལ་བསྡུ་རྒྱུ་དེ་ག་འདྲ་ཅིག་བེད་སྤྱོད་བྱེད་ཡ་ལ་ཨ་ནི་ཇུས་གཏོགས་བྱེད་ཆོག་ཡ། ད་དེ་དཔེ་བཞག་ཡིན་ན། འཛམ་གླིང་འཁྲུག་ཆེན་གཉིས་པ་སྐབས་སུ་ཨ་མི་རི་ཀ་གི་ཨ་ནི་ཨ་མི་རི་ཀ་གི་ད་དཔོན་རིགས་ཨ་ནི་ཉི་ཧོང་དང་ཨ་ནི་འཇར་མ་ནི་འཇར་མན་རྒྱལ་ཁབ་ན་ཨ་ནི་བསྡད་རྒྱུ་གི་ད་དམག་གི་སྲིད་གཞུང་དེ་ཚོ། ཁོ་རང་ཚོ་ལ་ག་རེ་དབང་ཆ་ཡོད་རེད་ན། ཨ་ནི་འཛམ་གླིང་འཁྲུག་ཆེན་གཉིས་པ་སྐབས་སུ་ཕམ་པར་རྒྱག་རྒྱུ་གི་ཨ་ནི་རྒྱལ་ཁབ་དེ་ཚོ་གི་དཔྱ་ཁྲལ། ནོར་སྲིད་དཔྱ་ཁྲལ་དེ་ལ། དེ་གི་མ་ལག་དེ་ལ་ཨ་ནི་ཇུས་གཏོགས་བྱེད་ཆོག་ཡ་གི། ཇུས་གཏོགས་བྱེད་ཡ་གི་དབང་ཆ་ཡོད་ཡ། དེ་ལྟ་བུ་རེད་ཟེར། ད་རིམ་པ་གསུམ་པ་དེ། ཨ་ནི་སྲིད་དབང་ཀ་བ་དེ་གི་ཨ་ནི་ད་ས་ཆ་ཁ་བ་དེ་གི་ཨ་ནི་དཔྱ་ཁྲལ་དེ་ཚོ། དཔྱ་ཁྲལ་དེ་ཚོ་དེ་ཨ་ནི་དཔྱ་ཁྲལ་བསྡུ་ཡ་དང་། དཔྱ་ཁྲལ་བསྡུ་ཡ་དེ་ལ་ཨ་ནི་བསྡུ་འཐེན་བྱེད་ཡ་དང་། དེ་ནས་ད་སྲིད་དབང་ཁ་བ་དེ་གི་དཔྱ་ཁྲལ་གྱི་དེ་བེད་སྤྱོད་བྱེད་ཡ། བཀོལ་སྤྱོད་བྱེད་ཆོག་ཡ་གི་དབང་ཆ་ཡོད་ཡ། ད་དེ་དཔེ་བཞག་ན། ཉི་ཐ་དམག་འཁྲུག་གཉིས་པ་གི་རྗེས་སུ། ཨ་ནི་རྒྱ་ནག་དང་དབྱིན་ཇི་གཉིས་ཀྱི་ཨ་ནི་ཚོང་འབྲེལ་གྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་དེ། དེ་འདྲ་གི་ཨ་ནི་ཆིངས་ཡིག་དེ་བཞག་ནས། ཨ་ནི་དབྱིན་ཇི་རྒྱལ་ཁབ་ཀྱི། དབྱིན་ཇི་རྒྱལ་ཁབ་ཀྱི་ཨ་ནི་མན་ཇུ་བཙན་རྒྱལ་གྱི་འགག་སྒོ་གི་ཨ་ནི་དཔྱ་ཁྲལ་དེ་བསྡུ་ཡ། བསྡུ་ཡ་གི་ཨ་ནི་ཐོབ་ཐང་ཡོད་ཡ། ཨ་ནི་དེ་ལྟ་བུ་རེད། དེ་འདི་སྒང་ལ་ད་འདི་རིམ་པ་དཔྱ་ཁྲལ། ནོར་སྲིད་དཔྱ་ཁྲལ་གྱི་དབང་ཆ་དེ་རིམ་པ་གསུམ་དེ་ཡོད་རེད། དེ་འདི་སྒང་ལ་ད་རིམ་པ་དང་པོ་གི་གནས་སྟངས་དེ་ད་དབང་ཆ་ཆེ་ཤོས་དེ་ཆགས་ཡོད་པ་དང་། ད་གནས་རིམ་གསུམ་པ་གི་དེ་ཨ་ནི་ད་དབང་ཆ་ཆུང་ཤོས་དེ་ཆགས་ཡོད་རེད། དེ་འདི་སྒང་ལ། ད་རིམ་པ་ནོར་སྲིད་དཔྱ་ཁྲལ་གྱི་དབང་ཆ་དང་པོ་ཡོད་མཁན་དེ་ཚོ་དེ་གི་ཨ་ནི་ད་ཅིག་རྒྱལ་ཁབ་དེ་ལ་ཨ་ནི་བདག་དབང་ཡོད་ཡ་གི་ད་མཚོན་བྱེད་ད་ཤུགས་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། གལ་ཏེ་ཡང་གལ་ཏེ་ད་སྲིད་དབང་ཀ་བ་དེ་གི་ས་ཁུལ་ཁ་བ་དེ་ལ་ཨ་ནི་ད་ནོར་སྲིད་དཔྱ་ཁྲལ་དབང་ཆ་དེ་རིམ་པ་གཉིས་པ་དང་གསུམ་པ་ཡིན་ན། རིམ་པ་གཉིས་པ་དང་གསུམ་པ་ཙམ་ལས་མེད་ཡ་ན། དེའི་གི་ཨ་ནི་སྲིད་དབང་ཀ་བ་དེ་ལ་ཨ་ནི་ས་ཁུལ་ཁ་བ་དེ་གི་བདག་དབང་ཡོད་ཡ་དེ་བདག་དབང་བྱེད་ཐུབ་ཀྱི་མ་རེད། དེ་ལས་ལྡོག་སྟེ་ཨ་ནི་སྲིད་དབང་ཀ་བ་དེ་ལ་ཨ་ནི་ས་ཁུལ་ཁ་བ་དེ་གི་བདག་དབང་མེད་ཡ་དེ་ཨ་ནི་བདག་དབང་བྱེད་ཐུབ་ཀྱི་རེད། ད་དེ་དཔེ་བཞག་ཡིན་ན་ཨ་ནི་ཉི་ཐ་དམག་འཁྲུག་གི་རྗེས་སུ། རྗེས་སུ་ཨ་ནི་དབྱིན་ཇི་ལ་རྒྱ་ནག་གི་བདག་དབང་མེད་ཡ་དེ་ཨ་ནི་སུ་དཔང་བྱེད་ཐུབ་ཡ་འདྲ་བོ་དེ་དང་གཅིག་པ་ཆགས་ཀྱི་ཡོད་རེད། ཨོ་ཡ། དེ་ནས་ད་དེ་རིང་གི་ཚན་པ་གསུམ་པ་དེ། ད་དེ་ཚན་པ་འདིའི་གི་ཨ་ནི་རྒྱབ་ལྗོངས་དང་མདོར་བསྟན་པ་དེ་རེད། ད་འདི་ནས་རྒྱ་ཡིག་གི་དེབ་ཡོད་མཁན་དེ་འདྲ་ཡིན་ན། ད་ཡང་འདོན་ཐེངས་དང་པོ་དེ་ཡིན་ན། འདི་གི་མགོ་ལ་ན་本卷 ཟེར་བཟོ་རེད། འདི་ལ་卷 ཟེར་ཡ་དེ་མ་རེད་ཅེ། དེ་书 ཟེར་ཡ་དེབ་ཟེར་ཡ་དེ་རེད། དེབ་འདི་གི་ནང་ཟེར་ཡ་མ་གཏོགས་བམ་པོ་འདི་གི་ནང་མ་རེད། དེ་卷 ཟེར་ཡ་དེ་书 ཟེར་ཡ་དེ་བསྒྱུར་དགོས། བཟོ་བཅོས་རྒྱག་དགོས་རེད། དེ་ནོར་འཁྲུལ་བྱས་ནས་རྗེས་ནས་ང་ཚོ་བཟོ་བཅོས་རྒྱག་ཚར་ཡིན། ད་དེབ་འདི་གི་གོང་གི་བམ་པོ་གསུམ་པ་ལེའུ་ལྔ་པ་ནང་ལོགས་ནས་ང་ཚོས་བདག་དབང་བྱེད་ཡ་དེ། ད་ཆིན་བཙན་རྒྱལ་གི། ཆིན་བཙན་རྒྱལ་ལ་ནམ་ཡང་བོད་གི་ད་ནོར་སྲིད་དཔྱ་ཁྲལ་གི་ད་དབང་ཆ་གནས་རིམ་དང་པོ་དེ་ནམ་ཡང་ཐོབ་མེད་ཡ། ད་དེ། ད་ལེའུ་དེའི་ནང་ལོགས་ནས་ང་ཚོ་གི་ད་བརྗོད་བྱ་དེ་ཨ་ནི་ག་བ་འབྲེལ་ཡ་ཆགས་བསྡད་པ་རེད་ཟེར་ན། རྒྱལ་ཡོངས་ཀྱི་ད་དཔྱ་ཁྲལ་གྱི་མ་ལག་དང་འབྲེལ་ཡོད་ཡ་གི་ཨ་ནི་ཆིན་སྲིད་གཞུང་གི་ད་ཡིག་ཚང་དེ་ཚོ་དང་འབྲེལ་བ་ཆགས་བསྡད་པ་རེད། ད་དེ་དཔེར་ན། དཔེར་ན་ཆིན་རྒྱལ་རབས་ཀྱི་ཁྲིམས་སྲོལ་ཟེར་ཡ་དང་། ཨ་ནི་ད་ག་ནང་བཞིན་ཆིན་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་ལ་སོགས་པ། དེ་ཚོ་དང་འབྲེལ་བ་ཆགས་བསྡད་ཡོད་རེད་ཟེར། དེ་ཡིག་ཚང་དེ་ཚོའི་ནང་ནས་འབྲེལ་བ་ཆགས་བསྡད་ཡོད་རེད་ཟེར། ད་ལེའུ། ད་ཚན་པ་འདིའི་ནང་ལོགས་ནས་གི་ཨ་ནི་ལས་དོན་བྱེད་ཕྱོགས་སྐོར་གྱི་སྒྲིག་ཡིག་ཟེར་ཡ་འདིའི་སྐོར་དེ། ད་འདིའི་ནང་ལོགས་ནས་གཙོ་བོ་དེ་ཨ་ནི་སྒྲིག་ཡིག་དོན་ཚན། ལས་དོན་བྱེད་ཕྱོགས་སྒྲིག་ཡིག་ཟེར་ཡ་འདིའི་སྐོར་ནས་མར་བཀོད་ཡོད་རེད་ཟེར་དེ་རེད། ད་ཕྱི་ལོ་1844ལོ་ལ་བོད་སྡོད་བློན་ཆེན་ཨ་ནི་ཆི་ཧྲན་ཟེར་ཡ་དེ་གིས་ཨ་ནི་ད་བོད་ཀྱི་ལས་དོན་གྱི་སྐོར་ལ་ཨ་ནི་ཁོ་རང་གི་བསམ་འཆར་མང་པོ་ཅིག་བཏོན་ཡོད་རེད་ཟེར། ད་དེ་ལེའུ་བདུན་པ་གི་ནང་གསེས་གཉིས་པ་ལུང་འདྲེན་གསུམ་པ་དེ་ལ་གཟིགས་རོགས་གནང་། ད་གཤམ་ནས་ང་ཚོ་ལེའུ་འདིའི་ནང་ལོགས་ཀྱི་ལུང་འདྲེན་དང་པོ་དང་ལུང་འདྲེན་གཉིས་པ་གི་ནང་ལོགས་ནས་ལུང་འདྲེན་བྱས་ཡོད་རྒྱུ་གི་སྙན་ཞུ་འདི་ཚོ་ཨ་ནི་ལི་ཧྥན་ཡོན་གྱིས། མན་ཇུ་གི་ད་ལས་ཁུངས་གལ་ཆེན་པོ་ཅིག་རེད་བ། ཨ་ནི་ལི་ཧྥན་ཡོན་གྱིས་ད་ལྟ་གི་ཆི་ཧྲན་གྱིས་བོད་ཀྱི་ནོར་སྲིད་དཔྱ་ཁྲལ་གྱི་དབང་ཆ་ཟེར་དེའི་སྐོར་ལ་བསམ་འཆར་བཏོན་རྒྱུ་དེ་ལ་ནི་ད་ལན་ཟེར་ན་འདྲ། དེའི་སྐོར་དང་འབྲེལ་བ་ཆགས་བསྡད་ཡོད་རེད་ཟེར། ད་སྙན་ཞུ་འདིའི་ནང་ལོགས་ནས་ཨ་ནི་ད་ལྟ་ད་བོད་སྡོད་བློན་ཆེན་ནམ་བོད་ནང་ཨམ་བན་ད་ལྟ་ཆི་ཧྲན་ཟེར་ཡ་ཁོ་རང་གི་སྙན་ཞུ་ཕུལ་རྒྱུ་གི་སྙན་ཞུ་ཡང་མར་ནང་ལོགས་ལ་ཨ་ནི་ལུང་འདྲེན་བྱས་ནས་མར་སྙན་ཞུ་ངོ་མ་དེ་ཡང་མར་བཀོད་ཡོད་རེད་ཟེར། དེ་ནས་ལུང་འདྲེན་གསུམ་པ་དང་ལུང་འདྲེན་བཞི་བ་ནང་ལོགས་ནས། ལུང་འདྲེན་བཞི་བ་ནང་ལོགས་ནས་ང་ཚོ་སྒྲིག་ཡིག་དོན་ཚན་29གི་དང་། ད་ནང་བཞིན་ཆིང་གི་དངུལ་ཁང་ལོ་རྒྱུས་ཆིང་ཧྲི་ལུའུ་གི་ནང་ལོགས་ཀྱི་འབྲེལ་ཡོད་ཀྱི་ཨ་ནི་ཡིག་ཆ་བཀོད་ཀྱི་ཡིན་ཟེར། ད་དེ་འདྲ་བྱེད་དུས་སྒང་ལ་ཨ་ནི་ད་ལྟ་ད་ཆིང་སྲིད་གཞུང་གི་བོད་ཀྱི་ལས་དོན་དང་འབྲེལ་བའི་གཞུང་ཡིག་དེ་ཚོ་གིས་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ཆིང་བཙན་རྒྱལ་ལ་ནམ་ཡང་ཨ་ནི་བོད་ཀྱི་ནོར་སྲིད་དཔྱ་ཁྲལ་གྱི་དབང་ཆ་དེ་རིམ་པ་དང་པོ་དེ་ནམ་ཡང་ཐོབ་མེད་པ། དེས་མ་ཟད་ཐ་ན་རིམ་པ་གཉིས་པ་དང་རིམ་པ་གསུམ་པ་གི་ཨ་ནི་ནོར་སྲིད་དཔྱ་ཁྲལ་གྱི་དབང་ཆ་དེ་ཡང་ཡོད་པ་མ་རེད། དེ་བདེན་དཔང་བྱས་ཡོད་རེད། ད་ཡོད་མྱོང་པ་ནི་ཨ་ནི་ལོ་50གི་ནང་ལོགས་ལ་ད་རང་བསྟོད་བྱས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། འགྲོ་ཡོང་གི་རྩིས་ཁྲ་ལ་ཨ་ནི་བརྟག་དཔྱད་བྱེད་ཡ་དེ་ཨ་ནི་འགན་ཡིན་ཟེར་དེ་བཤད་དགོས་རེད། ད་དེ་མ་ཟད་ཐ་ན་ད་ལྟ་གི་ད་རྩིས་ཁྲ་ལ་བརྟག་དཔྱད་བྱེད་ཀྱི་ཡོད་ཟེར་ཡ་དེ་ཡང་ཨ་ནི་ལག་བསྟར་བྱེད་ཐུབ་ཡོད་པ་མ་རེད། དེ་ལག་བསྟར་བྱེད་ཡ་ནུས་པ་ཡང་བྱུང་ཡོད་པ་མ་རེད། དེ་འདི་སྒང་ལ་ད་ག་འདྲ་ཆགས་རེད་ཟེར་ན། ད་ནོར་སྲིད་དཔྱ་ཁྲལ་གྱི་ཕྱོགས་ནས་ཆིང་བཙན་རྒྱལ་ལ། ཆིང་བཙན་རྒྱལ་གྱི་བདག་དབང་ཟེར་ཡ་དེ་རྟགས་རྒྱབ་ར། བདག་དབང་ཟེར་ཡ་དེ། ཨ་ནི་དབྱིན་ཇི་ལ་ཨ་ནི་མན་ཇུ་གི་བདག་དབང་ཟེར་ཡ་ཡོད་པ་དེ་འདྲ་ཙམ་ཅིག་ཡོད་མ་རེད་ཟེར་བ་རེད། ད་འདི་ནི་ག་རེ་བྱེད་དགོས་རེད་ཟེར་ན། ཅིག་གལ་ཏེ་དཔྱ་ཁྲལ་གྱི་སྒང་ནས་བདག་དབང་ཅིག་མཚོན་ཡ་དེ་འདྲ་ཅིག་གནས་སྟངས་དེའི་སྒང་ནས་བཤད་ཡོང་ན། ཨ་ནི་མན་ཇུ་གི་བོད་ལ་ཡོད་ཡ་བདག་དབང་། དཔྱ་ཁྲལ་གྱི་བདག་དབང་དེ་དང་། དབྱིན་ཇི་རྒྱལ་ཁབ་ཀྱི་མན་ཇུ་རྒྱལ་ཁབ་ལ་བདག་དབང་ཡོད་ཡ་དེ་གཉིས་ཞིབ་བསྡུར་བྱས་སོང་ན། ཨ་ནི་དབྱིན་ཇི་རྒྱལ་ཁབ་ལ་མན་ཇུ་གི་བདག་དབང་ཡོད་ཡ་དེ་རྦད་དེ་ཁུངས་བཙན་པ་དང་། ཨ་ནི་དེ་གསལ་བོ་ཡིན་པ། དེ་ལས་ལྡོག་སྟེ་མན་ཇུ་གི་བོད་ལ་ནི་ཨ་ནི་ད་ནོར་སྲིད་དཔྱ་ཁྲལ་གྱི་སྒང་ནས་བཤད་ན་བདག་དབང་སྤུ་ཙམ་ཡང་མེད་པ་དེ་གསལ་བོ་རེད་ཟེར། ད་དེ་བཤད་དགོས། ད་དེ་རིང་ངོ་སྤྲོད་བྱེད་ཡ་ཚན་པ་བཞི་བ་དེ་དེ་རེད། ད་ལི་ཧྥན་ཡོན་དང་ཨ་ནི་ད་ལྟ་གི་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་ཆི་ཧྲན་གི་ཨ་ནི་བོད་གི་ད་ནོར་སྲིད་དཔྱ་ཁྲལ་གི་དབང་ཆ་གི་སྐོར་ལ་ཨ་ནི་སྙན་ཞུ་ཕུལ་རྒྱུ་རེད་ཤག་དེ་ལུང་འདྲེན་དང་པོ་དེ། ལུང་འདྲེན་དང་པོ་དེ་གི་ཡིག་ཚང་གི་ཁུངས་དེ་ནི་ཆིང་རྒྱལ་རབས་སྐབས་ཀྱི་བོད་དོན་གནས་སྐོར་ཟེར་ཡ་དེ་གི་ཤོག་གྲངས་433ནས་434། གོང་མ་ཏོ་ཀོང་ཁྲི་ལོ་24། ཕྱི་ལོ་1844། ཟླ་བ་12། འོ་དེ། ད་ ད་དེ་ནས་ད་ལུང་འདྲེན་འདིའི་ནང་ལོགས་ནས་ཨ་ནི་ཆི་ཧྲན་གྱིས་ཆི་ཧྲན་ལ་སོགས་པ་གི་ངོ་མ་ཕུལ་རྒྱུ་གི་སྙན་ཞུ་ནང་ནས་བཤད་ཡ་ལ། བོད་གཞུང་གི་ད་འགྲོ་ཡོང་གི་ད་འགྲོ་སོང་གི་ཡོང་འབབ་དང་འགྲོ་སོང་གི་དེའི་སྐོར་ལ་ཨ་ནི་མན་ཇུ་གི་དངུལ་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ད་སྐུ་གཡོག་ངས་ཆི་ཧྲན་གྱིས་བཤད་དགོས། ངེད་ཀྱིས་བསམ་འཆར་ག་རེ་བཏོན་ཡོད་རེད་ན། ད་རྗེས་མ་ཁོ་རང་ཚོ་གི་ཡ་སྙན་ཞུ་དེ་ཡ་ཕུལ་མ་དགོས་ཡ་ཟེར་ཡ་ཡིན་ཟེར། དེ་ནས་ད་ལི་ཧྥན་ཡོན་གྱིས། དེ་ནས་ལི་ཧྥན་ཡོན་གྱིས་ཨ་ནི་ལི་ཧྥན་ཡོན་གྱི་སྲོལ་ཡིག་ཟེར་ཡ་དེ་འདྲ་གི་ཡིག་ཆ་ཞིག་ཡོད་རེད། ལི་ཧྥན་ཡོན་གྱི་སྲོལ་ཡིག་ལྟར་ན། དེའི་ནང་ལོགས་ནས་ཨ་ནི་བོད་དོན་བློན་ཆེན་གྱིས་ཨ་ནི་ད་ལྟ་ད་བོད་གཞུང་གི་ཨ་ནི་རྩིས་ཁྲ་ལ་ཞིབ་བཤེར་བྱེད་དགོས་ཡ་དེ་འདྲ་བྱས་ཡོད་རེད། ཡིན་ན་ཡང་བོད་གཞུང་གི་རྩིས་ཁྲ་དེ་བོད་ཡིག་རེད། ང་ཚོས་ཐ་ན་དེ་ཀློག་ཡ་ཡང་ཤེས་ཀྱི་མི་འདུག་ཀློག་ཤེས་ཀྱི་མི་འདུག་དེ་ཤེས་ཀྱི་མི་འདུག་ཀློག་ཐུབ་ཀྱི་མི་འདུག་ད་ང་ཚོས་ཀྱི་ད་ལྟ་གི་རྩིས་ཁྲ་སྐོར་ལ་ཞིབ་བཤེར་བྱེད་ཡ་དེ་ད་བོད་ཡིག་ཤེས་ཀྱི་མེད་ཙང་ཨ་ནི་ཁོ་རང་ཚོ་གི་ད་ཞིབ་བཤེར་བྱེད་དུས་སྒང་ལ་ཨ་ནི། དབྱིབས་ལ་བརྟེན་ནས་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། རྩིས་ཞིབ་བྱས་ནས་ཤེས་ཀྱི་ཡོད། བོད་ཡིག་ཡིན་པ་ཤེས། བོད་ཡིག་ཡིན་པ་ཀློག་ཐུབ་ཀྱི་ཡོད་མ་རེད། དེ་བྱས་ནས་ད་ག་རེ་ཟེར་དགོས་རེད། ཅིག་ད་ཀློག་ཤེས་ཀྱི་མེད་ཙང་ད་ཁོ་རང་ཚོ་ག་རེ་བྱས་ཡིན་ན་འདི་ལ་དཔེ་ཞིག་བཞག་འདུག་བ། ཁོ་རང་ཚོ་གིས་ད་ཅིག་ཕྱི་མིག་ལ་བརྟེན་ནས་ཨ་ནི་རྟགས་ཅིག་བསྟན་ཡ། རྟགས་ཅིག་ཡོད་ཡ་གི་བཟོ་ལྟ་འདྲ་བོ་རེད། ད་དོན་དམ་པའི་ཨ་ནི་ཞིབ་བཤེར་བྱེད་ཐུབ་ཀྱི་མེད་པ་དེ་ཤེས་དགོས་རེད། དེ་ནས་ད་ཧྥུ་ཁང་ཨན་གྱི་སྐབས་སུ་མར་གཏན་འབེབས་བྱེད་རྒྱུ་དེའི་ནང་ལོགས་ན་ཨ་ནི་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་ད་ལྟ་གི་ད་མན་ཇུ་སྲིད་གཞུང་གིས་ཨ་ནི་ཤིན་ཅང་ཤར་ཏུར་ཀི་སི་ཐན་ལ་ལག་བསྟར་བྱེད་ཡ་དང་ཚོད་འཛིན་བྱེད་ཡ་དང་དབང་སྒྱུར་བྱེད་ཡ་གི་ཐབས་ཤེས་བྱེད་ཐབས་དེ་བོད་ལ་བེད་སྤྱོད་བྱེད་དགོས་རེད། དེ་འདྲ་བཤད་ཡོད་རེད། ཡིན་ན་ཡང་། ཨ་ནི་ཆིན་སྲིད་གཞུང་གིས་ཨ་ནི་ཤིན་ཅང་ལ་གནས་སྡོད་ཀྱི་དཔོན་རིགས་དེ་ཚོ་གིས་ས་གནས་ཀྱི་རྩིས་ཁྲ་ལ་ཨ་ནི་བརྟག་དཔྱད་བྱས་ཟིན་ག་དུས་བྱུང་ཡོད་རེད། དེ་འདྲ་ཅིག་ག་དུས་བྱུང་ཡོད་རེད་ཟེར་དོགས་འདྲི་བྱས་ཡོད་རེད། ད་སྐུ་གཡོག་ངེད་ཀྱིས་ཟེར། སྐུ་གཡོག་ངེད་ཟེར་ང་དེ་ད་ཆི་ཧྲན་གི་ཟེར། ཆི་ཧྲན་གི་ཟེར། ངའི་ངོས་འཛིན་ལྟར་ན། ངས་ག་ཅི་བསམ་གི་འདུག་ཟེར་ན། གལ་ཏེ་རང་གི་རྒྱལ་ཁབ་ཀྱི་དངུལ་ཡིན་ན། ངེས་པར་དུ་ད་ཞིབ་ཚགས་བྱས་ནས་ཨ་ནི་དེ་ཞིབ་དཔྱོད་བྱེད་དགོས་པ་རེད། ཡིན་ན་ཡང་བོད་གཞུང་གི་དངུལ། ཨ་ནི་བོད་གཞུང་གི་དངུལ་གྱི་སྐོར་ད་རྩིས་ཁྲ་དེའི་སྐོར་ལ་བོད་དོན་བློན་ཆེན་ནམ་བོད་དོན་ཨམ་བན་དེ་ལས་གཡོལ་ཐབས་བྱས་ན་དེ་ལ་ཇུས་གཏོགས་མ་བྱེད་ཡ་གི་དང་དེ་གཡོལ་ཐབས་བྱས་ན་ཨ་ནི་ཡག་ག་ཡོད་རེད་ཟེར། དེ་ནས་གཡོལ་ན་ཡག་ག་ཡོད་རེད། ད་དེ་ལ་ལག་པ་མ་འཆང་ན་ཡག་ག་ཡོད་རེད་ཟེར། ཨ་ནི་དེ་འདྲ་བྱས་ཡོད་རེད། དེ་ད་སྐབས་དེ་གི་བོད་དོན་བློན་ཆེན་ནམ་བོད་དོན་ཨམ་བན་ཆི་ཧྲན་ལ་སོགས་པ་གི་ད་ཡ་མན་ཇུ་གཞུང་ལ་ཕུལ་རྒྱུ་སྙན་ཞུ་རེད། དེ་ནས་དེ་ད་འདིའི་འོག་ལ་ག་རེ་བཀོད་ཡོད་རེད་ཟེར་ན། ད་གནད་དོན་འདིའི་སྐོར་ལ་ནི་བོད་དོན་བློན་ཆེན་གྱིས་འདིའི་སྙན་ཞུ་འདི་ཡར་ཕུལ་དུས་སྒང་ལ་ད་གོང་མ་ནས་སྙན་ཞུ་འདི་འབྱོར་བ་རེད། འདི་འབྱོར་དུས་སྒང་ལ་གོང་མ་གིས་དེ་མར་བཏང་ནས་ཨ་ནི་ད་འདིའི་སྐོར་ལ་ག་འདྲ་ག་འདྲ་རེད་ཟེར་ཕར་ལི་ཧྥན་ཡོན་ན་དེ་རྩད་གཅོད་བྱས་ཟེར་དེ་འདྲ་གི་འགན་བཀལ་ཡོད་ས་རེད། དེ་འདྲ་ཡིན་དུས་སྒང་ལ་ད་རྗེས་ནས་ལི་ཧྥན་ཡོན་གྱིས་དེའི་སྐོར་ལ་བགྲོ་གླེང་བྱས་ཞིབ་འཇུག་བྱས་རྗེས་སུ་ཨ་ནི་ད་ཡར་སྙན་ཞུ་ཕུལ་རྒྱུ་དེ་རེད། ད་འདིའི་སྙན་ཞུ་འདི་ཨ་ནི་ལི་ཧྥན་ཡོན་གྱིས་ཕར་ཕུལ་རྒྱུ་དེ་ལ་ཨ་ནི་ད་ལྟ་ཆི་ཧྲན་གྱི་སྙན་ཞུ་དེ་ཡང་མཉམ་དུ་སྦྱར་ནས་ཨ་ནི་དེའི་སྒོ་ནས་ཨ་ནི་ཡར་ལན་རྒྱག་རྒྱུ་དེ་འདྲ་རེད་ཟེར། ད་གཤམ་ནས་མར་གོ་རྒྱུ་འདི་ཨ་ནི་ལི་ཧྥན་ཡོན་གྱི་བགྲོ་གླེང་བྱས་པའི་རྗེས་སུ་ཨ་ནི་ཆིང་གི་ད་ལྟ་བོད་སྡོད་བློན་ཆེན་ནས་བོད་སྡོད་ཨམ་བན་གྱི་འདོན་རྒྱུ་གི་བསམ་འཆར་དེ་ལ་ཨ་ནི་དེའི་སྐོར་ཨ་ནི་ད་ཡ་གོང་མ་ལ་ཕུལ་རྒྱུ་སྙན་ཞུ་རེད་ཤག་ད་ང་ཚོ་ལི་ཧྥན་ཡོན་གྱི་སྲོལ་ཡིག་ལི་ཧྥན་ཡོན་ལ་ཁོ་སྲོལ་ཡིག་ཟེར་ཡ་དེ་འདྲ་ཅིག་ཡོད་རེད། སྲོལ་ཡིག་དེ་དེའི་གི་བརྗོད་བྱ་ནང་ལོགས་ལ་ཨ་ནི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་བའི་ཨ་ནི་དེ་འདྲ་གི་ཚན་པ་ཅིག་ཡོད་རེད། དེའི་ནང་ལོགས་ལ་བྲིས་རྒྱུ་གི་ད་ཆན་ཤི་ཙང་ཟེར་གོ་ན་ད་དབུས་དང་གཙང་གི་རེད། ད་དབུས་གཙང་གི་སྐོར་གི་ཨ་ནི་བྲིས་རྒྱུ་དེ་ཚོ་ག་འདྲ་ཅིག་བྲིས་རྒྱུ་རེད་ཟེར་ན། ཚང་མ་ནམ་ཡིན་ན་ཡང་ཐོག་མཐའ་བར་གསུམ་དུ་ཨ་ནི་དེ་ལི་ཧྥན་ཡོན་ན་འབྱོར་རྒྱུ་གི་ཡིག་ཆ་དེ་གོང་མའི་བཀའ་དང་བློན་ཆེན་གྱི་སྙན་ཞུ་དེ་ཚོ་ཤེས་ནས་ཨ་ནི་ལག་བཤུས་བརྒྱབ་ནས་ཨ་ནི་དེ་ན་བཀོད་རྒྱུ་དེ་རེད། དེ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ན། ཨ་ནི་ཡིག་ཆ་དེ་ཚོ་རེ་རེ་བཞིན་ཨ་ནི་ཉར་ཚགས་བྱེད་ཡ། དེ་ཚོ་ཡིག་ཆ་དེ་ཚོ་བརྗོད་བྱ་དེ་ཉར་ཚགས་བྱེད་ཡ་གི་དམིགས་ཡུལ་རེད། དེ་ནི་ཁྲིམས་ནང་བཞིན། དོན་དམ་པའི་དེའི་ཁྲིམས་སྲོལ་ཏེ་ཁྲིམས་ཀྱི་དོན་ཚན་ལྟ་བུ་ཡོད་རྣམ་པ་སྒང་ནས་ནི་ཉར་ཡ་དམིགས་ཡུལ་མ་རེད། དེ་དམིགས་ཡུལ་མ་རེད། དེ་ཁྲིམས་ཀྱི་རྣམ་པ་དང་ཡང་ན་ཁྲིམས་ཀྱི་དམིགས་ཡུལ་ཆེད་དུ་མ་རེད། ཨ་ནི་དེ་ནི། གོང་ནས་བཤད་ཡ་ནང་བཞིན་ད་ཅིག་སྔ་རྗེས་སུ་ཨ་ནི་ཡ་ཕུལ་རྒྱུ་གི་ཡིག་ཆ་དེ་ཚོ་ཅིག་བོད་གཞུང་གི་ཨ་ནི་ད་ལྟ་གི་རྩིས་ཁྲ་ཟེར་དགོས་རེད། ད་དྲང་མོ་ཟེར་རྩིས་ཁྲ་གི་དེབ་དེ་ཚོ་ག་འདྲ་ཅིག་རག་རྒྱུ་རེད་ཟེར་ན། བོད་སྡོད་བློན་ཆེན་གྱིས་ཨ་ནི་བོད་གཞུང་གི་བོད་སྡོད་བློན་ཆེན་གྱི་ཡར་ཕུལ་རྒྱུ་རེད། བོད་སྡོད་བློན་ཆེན་ལ་ག་འདྲ་ཅིག་རག་རྒྱུ་རེད་ཟེར་ན། བོད་གཞུང་གི་ག་རེ་སྤྲད་ཡིན་ན་ཨ་ནི་དེ་བོད་སྡོད་བློན་ཆེན་ལ་སྤྲད། བོད་སྡོད་ཨམ་བན་ལ་སྤྲད། བོད་སྡོད་ཨམ་བན་གྱིས་དེའི་བརྒྱུད་ནས་དེ་བོད་གཞུང་གི་སྤྲད་རྒྱུ་དེ་ཤར་རྒྱག་ཕར་ལི་ཧྥན་ཡོན་ལ་སྤྲད་ཡོད་རེད། ད་ལི་ཧྥན་ཡོན་གྱི་ངོས་ནས་ཨ་ནི་ཚང་མ་བོད་སྡོད་བློན་ཆེན་གྱི་ག་རེ་སྤྲད་ཡ་ཡིན་ན་དེ་ཚང་མ་ཨ་ནི་ཡ་ལག་བཤུས་བརྒྱབ་ནས་ཨ་ནི་དེ་འདྲ་ཉར་ནས་ཨ་ནི་ད་ལྟ་ད་ཧུ་པུ་ལ་སྤྲད་དགོས་རེད། ཧུ་པུ་ན་ནང་སྲིད་ལས་ཁུངས་དེ་ལ་སྤྲད་ཀྱི་ཡོད་རེད། ད་རྩིས་ཁྲ་དེ་ཚོ་དཔེ་དེ་ཁུངས་ལྡན་དང་ཆ་ཚང་ཡིན་པ་དང་ཡང་དག་པ་ཡིན་པ་དེ་ཚོ་ཡོད་མ་རེད། དེ་དོན་དམ་པའི་ཨ་ནི་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་གྱི་ད་ལྟ་བཤད་ཡ་ནང་བཞིན། དོན་དངོས་སུ་ཨ་ནི་དེ་འདྲ་གི་ཅིག་རྩིས་ཁྲ་དང་དེ་ཚོ་དོན་དངོས་སུ་མ་ཡིན་པ། དོན་དངོས་སུ་ལག་བསྟར་བྱེད་ཐུབ་མིང་ཙམ་མ་གཏོགས་དོན་དངོས་སུ་ད་རྒྱུ་མཚན་ཅིག་ཡོད་མ་རེད་ཟེར་ཡ་དེ་རེད། 有名无实 ཟེར་གི་འདུག་བ། ད་མིང་ཙམ་རེད་ཟེར་དེ་རེད། མིང་ཙམ་རེད་ཟེར། དེ་ནས་ཨ་ནི་ད་བོད་གཞུང་གི་རྩིས་ཁྲ་དེ་ཚོ་ད་ཕྱིའི་རྣམ་པ་སྒང་ནས་ཅིག་ཡིག་ཆ་ཅིག་ཕྱིའི་རྣམ་པ་སྒང་ནས་ཡིག་ཆ་ཡིན་ཟེར་དེ་འདྲ་མང་པོ་ཅིག་བཟོས་ཡོད་པ་མ་གཏོགས་དོན་དམ་པའི་ཨ་ནི་བེད་སྤྱོད་བྱས་ཡོད་ཡ་དེ་འདྲ་གཅིག་ཡང་མ་རེད། འོ་ད་ལྟ་གི་སྙན་ཞུ་འདི་ཡ་བོད་སྡོད་བློན་ཆེན་གྱིས་ཕུལ། དེ་ནས་འདི་ལི་ཧྥན་ཡོན་གྱིས་གྲོས་བསྡུར་བྱས། དེ་ནས་ཡ་ཕུལ་རྒྱུ་སྙན་ཞུ་དེ་གི་མཇུག་དེ་ལ། ཨ་ནི་གོང་མ་གི་ད་ལྟ་སྙན་ཞུ་འདི་ཆ་ཚང་བལྟས་ཡ་མ་ཚད་ཨ་ནི་མཐའ་མཇུག་དེ་ལ་ད་མར་མཆན་བཀོད་ཡོད་རེད། མཆན་བཀོད་ཡོད་རེད། མཆན་བཀོད་ཡ་ལ་ག་རེ་བྲིས་ར་ཤེས་སོང་ཟེར་ཡ་དེ་རེད། འོ་ཡ། ད་ལུང་འདྲེན་དང་པོ་བརྗོད་བྱ་དེ་རེད། ད་ལུང་འདྲེན་དང་པོ་བརྗོད་བྱ་དེ་ལ་ཨ་ནི་འདི་ནས་ཡེ་ཤུ་ད་དོན་ཚན་མང་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ད་རེས་ཡང་ད་འདི་ཡེ་ཤུ་འདི་མ་ཚར་ན་ཡང་འགྲིག་གི་མེད་ཡ་འདྲ་བོ་ཅིག་རེད། ཡེ་ཤུ་འདི་ཚར་གི་ཞིག་ན་དེའི་རྗེས་དུས་ཚོད་རིང་པོ་འདྲ་བོ་ཆགས་ས་རེད། ནི་དགོངས་འགལ་མེད་པའི་ཆེད། ད་དེ་ལ་ཡེ་ཤུ་དོན་ཚན་བདུན་འདྲ་བོ་ཅིག་བྱས་འདུག་ད་ཡེ་ཤུ་དོན་ཚན་དང་པོ་དེ་ལུང་འདྲེན་དང་པོ་གི་བརྗོད་བྱ་དེ་ག་ནས་ཡོང་རྒྱུ་རེད་ཟེར་ན། བོད་སྡོད་བློན་ཆེན་དང་ཨ་ནི་ལི་ཧྥན་ཡོན་གྱི་སྙན་ཞུ་རེད། དེ་མ་ཟད་ཨ་ནི་ད་ལྟ་གི་སྙན་ཞུ་གི་མཇུག་དེ་ལ་བལྟ་ཡོང་དུས་སྒང་ལ། ཨ་ནི་གོང་མ་གི་སྙན་ཞུ་དེ་བལྟས་ཡ་མ་ཚད་ཨ་ནི་དེ་ལ་དོགས་འདྲི་མེད་ཡ་དང་། དེ་ལ་ཅིག་ཧང་སང་ཡ་དང་ཡང་ན་དེ་ལ་དོགས་པ་ཡོད་ཡ་དང་དེ་ལ་ཅིག་ག་རེ་ཟེར་དགོས་རེད། ལྟ་བ་མ་འདྲ་ཡ་བྱུང་ཡ་ལ་སོགས་པ་དེ་འདྲ་གི་དགོངས་ཚུལ་གཅིག་ཡང་མེད་ཡ་དེ་འདྲ་ཆགས་བསྡད་ཡོད་རེད། དེ་མ་ཚད་ཨ་ནི་དེ་ལ་སེམས་ཁྲལ་མེད་པ་མ་ཟད་ཨ་ནི་དེ་ལ་ཅིག་ལམ་སྟོན་དང་མཛུབ་སྟོན་ཡང་གཅིག་ཡང་མ་དགོས་ཡ་ཨ་ནི་དེ་འདྲ་གནས་སྟངས་ཅིག་ཆགས་ཡོད་རེད། ད་འོས་གཞི་གཉིས་པ་དེ། ད་ལུང་འདྲེན་འདིས་ག་རེ་བདེན་དཔང་བྱས་པ་རེད་ཟེར་ན། ཆིན་བཙན་རྒྱལ་ལ་ཐ་ན་བོད་གཞུང་དང་ཡང་ན་བོད་ཀྱི་ཐོག་ལ་ཨ་ནི་ད་ལྟ་ནོར་སྲིད་དཔྱ་ཁྲལ་གྱི་དབང་ཆ་རིམ་པ་གསུམ་པ་དེ་ཡང་མེད་པ། ད་དབང་ཆ་གསུམ་པ་དེ་ག་འདྲ་ཞིག་ཆགས་ཡོད་ན། ཆིན་རྒྱལ་རབས་མཇུག་ཙམ་ལ་དབྱིན་ཇི་རྒྱལ་ཁབ་ལ་མན་ཇུ་རྒྱལ་ཁབ་ནང་ཡོད་ཡ་དབང་ཆ་ཙམ་དེ་འདྲ་ཙམ་ཡང་མེད་པ། དེ་འདྲ་ཅིག་མེད་པ་མ་ཟད་དེ་འདྲ་ཅིག་རྩ་བ་ཉིད་ནས་བྱུང་མྱོང་མེད་པ་ཨ་ནི་དེ་བདེན་དཔང་བྱས་པ་རེད། དེ་ཡིན་པའི་ཆ་ནས། དེ་ཡིན་པའི་ཆ་ནས་ཆན་ལུང་དང་ཧྥུ་ཁང་ཨན་ལ་སོགས་པ་གིས་ཨ་ནི་ཁོ་རང་ཚོ་གི་བསམ་བློ་ལ་ག་རེ་འཁོར་བ་རེད་ཟེར་ན། ད་ལས་དོན་བྱེད་ཕྱོགས་ཟེར་ཡ་དེ་འདྲ་དང་། ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་དེ་འདྲ་བེད་སྤྱོད་བྱས་ནས། ཨ་ནི་དེའི་བརྒྱུད་ནས། ཨ་ནི་ཁོ་རང་ཚོ་ཐོབ་འདོད་པ་ཐོབ་ཡོད་པའི་དབང་ཆ་དེ་ནི། ཐ་ན་ཅིག་ག་རེ་ཟེར་དགོས་རེད། རྩིས་ཁྲ་ལ་ལྟ་ཡ་གི་ཨ་ནི་དབང་ཆ་དེ་འདྲ་ཙམ་ཅིག་རེད། དེ་ད་ལྟ་གི་རྩིས་ཁྲ་ལ་ལྟ་ཡ་གི་དབང་ཆ་ཟེར་ཡ་དེ་ཡང་ཨ་ནི་བོད་སྡོད་ཨམ་བན་གྱིས་བྱེད་རྒྱུ་སྐད་ཆ་མ་གཏོགས་ད་དངོས་ཡོད་གནས་ཚུལ་དེ་འདྲ་བྱུང་ཡོད་མ་རེད། ཡིན་ན་ཡང་མན་ཇུ་སྲིད་གཞུང་ཁོ་རང་གིས་ད་ལྟ་གི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ནང་བྲིས་རྒྱུ་གི་དགོས་འདུན་དེ་ག་རེ་རེད་ཟེར་ན། ཨ་ནི་ཁོ་རང་ཚོའི་སྒྲིག་ཡིག་ནང་བྲིས་རྒྱུ་གི་གནས་རིམ་དང་གནས་ཚད་དེ་ཚད་ག་འདྲ་འདྲ་ཅིག་རེད་ཟེར་ན། ཐ་ན་རྩིས་ཁྲ་ལ་ལྟ་ཡ་གི་དབང་ཆ་ལ་ཨ་ནི་རྩིས་ཁྲ་ལ་ལྟ་བའི་དབང་ཆ་གི་ཚད་གཞི་དེ་ལ་ཡང་ཐོན་ཡོད་མ་རེད། དེ་ནི་ག་འདྲ་འདྲ་བོ་ཅིག་རེད་ཟེར་ན། ད་ཁ་སང་དེ་རིང་གི་ཨ་ནི་ད་རྩིས་ཞིབ་ལས་ཁུངས་ཅིག་གིས་ཨ་ནི་ལས་ཁུངས་ཅིག་ག་རེ་རྩིས་ཞིབ་ལས་ཁུངས་ཀྱི་ཨ་ནི་ད་ཁོ་རང་དང་འབྲེལ་བ་ཡོད་ཡ་གི་ཨ་ནི་ལས་ཁུངས་དེ་ཚོ་གི་རྩིས་ཁྲ་ད་འགྲོ་སོང་ལ་རྩིས་ཞིབ་བྱེད་ཡ་ཨ་ནི་དེ་འདྲ་གི་འགན་འདྲ་བོ་དེ་འདྲ་ཅིག་ད་ཡོད་མ་རེད། ད་ལྟ་ད་རྩིས་ཞིབ་ཟེར་ཡ་ང་ཚོ་བཙན་བྱོལ་ནང་རྩིས་ཞིབ་ལས་ཁུངས་ཟེར་གི་འདུག་དེ་ཧྲིན་ཅི་ཀུང་སི་ཟེར་ཡ་དེ་ང་ཚོ་རྩིས་ཞིབ་ལས་ཁུངས་ཟེར་ཡ་དེ་རེད། ད་རྩིས་ཞིབ་ལས་ཁུངས་ཀྱི་ལས་ཁུངས་སུ་གཅིག་གི་ཚད་ཁོ་སྐད་བཏང་ན་ཁོ་སོང་ནས་ཨ་ནི་ཁོ་རང་ཚོ་རྩིས་ཁྲ་དེ་ད་ལྟ་དེ་ཡོད་མེད་ཅིག་མར་ལྟ་ཡ་གི་དེ་ལས་ཀ་དེ་རེད་བ། འོ་དེ་འདི་སྒང་ལ་ད་རྡ་རམ་ས་ལ་གི་རྩིས་ཞིབ་ལས་ཁུངས་ད་སོང་ན་ཁོ་བོད་གཞུང་གི་ཁྱབ་ཁོངས་ལས་ཁུངས་ཚང་མ་གི་ཕྱི་རྒྱལ་ན་ཡོད་པའི་དོན་གཅོད་ལ་སོགས་པ་གི་ཨ་ནི་ཁོ་དངུལ་གི་འགྲོ་སོང་དང་ཡོང་འབབ་དང་འགྲོ་སོང་དང་དེ་ཚོ་ཏག་ཏག་དངུལ་གི་འགྲོ་སོང་དེ་ཚོ་བསྡད་ཡོད་མེད་དེ་མར་རྩིས་ཞིབ་བྱེད་ཡོད་ཡ། ད་ག་ནང་བཞིན་རྒྱ་གར་གཞུང་དང་ད་རྒྱལ་ཁབ་ཚང་མ་དེ་ཡོད་རེད། ཨ་ནི་དཔེར་ན་བོད་གཞུང་གི་རྩིས་ཞིབ་ལས་ཁུངས་ད་སོང་ན་ཁོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་བ་སྐད་བཏང་ན་འགྲིག་གི་ཡོད་རེད། ཁོ་ལས་ཀ་ད་ག་རང་ཡིན་དུས་སྒང་ཁོ་རྩིས་ཞིབ་བྱེད་ཡ་ཡོད། ཨ་ནི་དེ་འདྲ་ལས་ཁུངས་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་རེད། ད་ཁོ་རང་ཚོའི་སྒྲིག་ཡིག་ནང་བྲིས་རྒྱུ་དེ་ཨ་ནི་ད་ལྟ་གི་ད་རྩིས་ཞིབ་ལས་ཁུངས་ཀྱི་འགན་འདྲ་བོ་དེ་འདྲ་ཅིག་རེད། ཡིན་ན་ཡང་དེ་འདྲ་གི་འགན་དེ་ཡང་ལག་བསྟར་བྱེད་ཐུབ་ཡོད་མ་རེད། རྒྱུ་མཚན་ཆི་ཟིག་ཟེར་ན། བོད་གཞུང་གི་རྩིས་ཁྲ་ཚང་མ་ཨ་ནི་བོད་ཡིག་ནང་བྲིས་ཡོད་རེད། དེ་འདི་སྒང་ལ་ཁོ་རང་ཚོ་བོད་ཡིག་མགོ་ཚོས་ཡོད་མ་རེད། ཁོ་རང་ཚོ་རྩིས་ཞིབ་བྱེད་ཐུབ་ཀྱི་ཡོད་མ་རེད། རྩིས་ཞིབ་དེ་ཡང་ལག་བསྟར་བྱེད་ཐུབ་ཡོད་མ་རེད། ད་ང་ཚོ་གོམ་གང་མདུན་སྤོས་ཀྱི་དེ་ཡིན་ན། ད་མན་ཇུ་སྲིད་གཞུང་ལ་ཐ་ན་བོད་གཞུང་གི་ཅིག་ག་རེ་ཟེར་དགོས་རེད། ད་རྩིས་ཁྲ་གི་གྲངས་ཀ་དེ་ཅིག་གྲངས་འབོར་ཙམ་ཤེས་ཡ་གི་དེ་འདྲ་གི་ནུས་པ་ཅིག་ཡོད་མ་རེད། ད་དཔེར་ན་དེ་ཁ་སང་དེ་རིང་ལྟ་བུ་མཚོན་ན། ཕྱི་རྒྱལ་གི་ད་དམངས་གཙོ་རང་དབང་རྒྱལ་ཁབ་དེ་ཚོ་གི་འབངས་མི་སེར་གི་ཡང་ཨ་ནི་ད་ལྟ་རྒྱལ་ཁབ་དེ་གི་ནོར་སྲིད་གི་དཔྱ་ཁྲལ་གི་གྲངས་འབོར་ལ་སོགས་པ་དེ་ཚོ་ཚང་མ་ལྟ་ཐུབ་ཀྱི་ཡོད་རེད་ཟེར། ད་དཔེར་ན་ཨ་མི་རི་ཀ་དང་དབྱིན་ཇི་ལྟ་བུ་མཚོན་ན་ཁོ་འབངས་མི་སེར་རང་གིས་ཨ་ནི་ད་ལྟ་རྒྱལ་ཁབ་དེ་གི་རྩིས་ཁྲ་གི་དང་དཔྱ་ཁྲལ་གི་འགྲོ་སོང་དང་ཨ་ནི་དེ་ཚོ་ཚང་མ་ལྟ་ཐུབ་ཡ་དེ་འདྲ་ཆགས་ཀྱི་ཡོད་རེད་ཟེར། དེ་གཅིག་རེད། དེ་ནས་ད་ཨ་ནི་མན་ཇུ་བཙན་རྒྱལ་ལྟ་བུ་མཚོན་ན་ཁོ་བོད་ནས་སློབ་གསོ་ད་ཤེས་ཡོན་གྱི་ལས་དོན་ བསྒྲུབས་ནས་ཨ་ནི་ཅིག་རྒྱ་ཡིག་དང་མན་ཇུ་ཡི་གེ་ལ་སོགས་པ་དེ་འདྲ་གི་ལས་དོན་སྒྲུབ་ཡ་གི་ནུས་པ་གཅིག་ཡོད་མ་རེད་ཟེར། ད་དཔེ་དེ་དཔེར་ན་ང་ཚོ་བམ་པོ་གསུམ་པ་གི་ལེའུ་དྲུག་པ་ནང་ནས་ཨ་ནི་ངོ་སྤྲོད་བྱས་ཚར་རེད། ད་མན་ཇུ་སྲིད་གཞུང་ལ་ཨ་ནི་བོད་པ་ལ་རྒྱ་ཡིག་དང་མན་ཇུ་ཡི་གེ་བསླབ་ཡ་གི་སློབ་གསོ་གི་ནུས་པ་དེ་ཡོད་མ་རེད། དེ་ནས་མན་ཇུ་སྲིད་གཞུང་གི་དཔོན་རིགས་དེ་ཚོ་བོད་ཡིག་ཤེས་ཀྱི་ཡོད་མ་རེད། ད་འདི་འདྲ་གི་གནས་སྟངས་ཅིག་ཡོང་ནས་ད་ཅིག་དཔལ་ཡོན་ལྡན་པའི་སྤྱི་ཚོགས་ནང་ལོགས་ནས་ཨ་ནི་འདི་ལྟ་བུའི་བདག་དབང་ཡོད་པའི་ཨ་ནི་བདག་དབང་དེ་ཡང་གནའ་སྔ་མོ་ནས་ཡོད་པའི་བདག་དབང་དང་ཨ་ནི་མངའ་ཁོངས་ཅིག་དེ་འདྲ་ཡོང་སྲིད་ཀྱི་རེད་པས་ཟེར། ད་འདི་ཁོ་གི་ཐོག་ནང་ལ་ཁོ་དོགས་འདྲི་ཅིག་བྱེད་ཡ་ཐང་རང་རེད། ད་ཡིག་ཆ་གསུམ་པ་དེ། མན་ཇུ་སྲིད་གཞུང་གི་ད་མན་ཇུ་རྒྱལ་ཁབ་ཀྱི་དབུས་གཞུང་གིས་ཅིག་བོད་ཀྱི་ལས་དོན་སྐོར་ཨ་ནི་ཅིག་ལས་དོན་སྒྲུབ་ཡ་དེ་སུས་སྒྲུབ་དགོས་ཡོད་ན་ཨ་ནི་ལི་ཧྥན་ཡོན་གྱིས་སྒྲུབ་དགོས་ཡོད་རེད། ད་ལུང་འདྲེན་དང་པོ་གིས་བསྟན་ཡ་ལ། ལི་ཧྥན་ཡོན་གྱི་ད་དཔེ་ལྟ་ས་གི་ཡིག་ཆ། དཔེ་ལྟ་ས་གི་ཡིག་ཆ་གལ་ཆེ་བ་དེ། ད་ཡིག་ཆ་ཚད་འཛིན་ས་དེ་ལི་ཧྥན་ཡོན་སྲོལ་ཡིག་ཟེར་ཡ་དེ་རེད། ལི་ཧྥན་ཡོན་གྱི་སྲོལ་ཡིག་ཟེར་ཡ་དེ་རེད། ལི་ཧྥན་ཡོན་གྱི་སྲོལ་ཡིག་ཟེར་ཡ་ཨ་ནི་དེ་གཞི་བཟུང་ནས་ལྟ་གི་ཡོད་རེད། དེའི་ནང་ལོགས་ལ་ཨ་ནི་ད་སྲོལ་ཡིག་ནང་གི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་དེ་འདྲ་གི་ཚན་པ་ཅིག་ཡོད་དེ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་གི་ད་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་བ་འདིའི་སྒྲིག་ཡ་གི་བརྒྱུད་རིམ་དེ་ག་འདྲ་ཅིག་རེད་ཟེར་ན། འདིའི་ཡིག་ཆ་འདི་ག་འདྲ་ཅིག་སྒྲིག་རྒྱུ་རེད་ཟེར་ན། ད་ལྟ་གི་གོང་གི་ལུང་འདྲེན་ནང་ནས་བཤད་པ་ནང་བཞིན། ཨ་ནི་སྙན་ཞུ་ཡ་ག་རེ་ཕུལ་ཡོད་ན། བོད་དང་འབྲེལ་བའི་སྙན་ཞུ་ག་རེ་ཡོད་ན་དེ། ད་ག་ནང་བཞིན་བོད་དང་འབྲེལ་བ་ཡོད་ཡ་གི་ཨ་ནི་གོང་མ་བཀའ་ག་རེ་གནང་ཡོད་ཡ། བཀའ་ག་རེ་གནང་ཡོད་ཡ་དེ་ཚོ་ཚང་མ་མར་ཞུ་ཡ་གི། ཞུས་ནས་ཨ་ནི་སྒྲིག་རྒྱུ་དེ་དེའི་མིང་ལ་བོད་ཀྱི་ཁྲིམས་དང་ལམ་ལུགས། བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་དེ་རེད། ཡིག་ཆ་དེ་རེད། ད་དེ་ཅིག་ལི་ཧྥན་ཡོན་གྱི་ལྟ་ས་གི་ད་ཡིག་ཆ་ཅིག་ཆགས་རེད། ད་ཡིན་ན་ཡིག་ཆ་དེ་ག་རེ་རེད་ཟེར་ན། ཡ་སྙན་ཞུ་ཕུལ་རྒྱུ་ཞུ་ཡ་དང་ཨ་ནི་གོང་མའི་བཀའ་ཡིག་ཕུལ་རྒྱུ་དེ་ཚོ་ཞུས་ཨ་ནི་བྲི་རྒྱུ་གི་ཡིག་ཆ་དེ་ཆགས་ཀྱི་ཡོད་རེད། ད་དཔལ་ཡོན་ལྡན་པའི་རྒྱལ་ཁབ་ཅིག་གི་ཁྲིམས་ཟེར་ཡ་དེ། ཁྲིམས་གཏན་འབེབས་བྱེད་ཡ་དེ་ཨ་ནི་ཡ་སྙན་ཞུ་ཕུལ་ཡ་དང་ཨ་ནི་ད་ག་ནང་བཞིན་གོང་མ་བཀའ་ཕབ་རྒྱུ་དེ་ཚོ་མར་ཞུ་ཡ་དེ་ལ་ཨ་ནི་ཁྲིམས་ཟེར་གི་ཡོད་མ་རེད། དེ་འདྲ་ཁྲིམས་ཅིག་ཡོད་མ་རེད། དེ་ཡིན་པའི་ཆ་ནས་ད་ལུང་འདྲེན་དང་པོའི་ནང་ལོགས་ནས་ལི་ཧྥན་ཡོན་གྱིས་གསལ་བོ་ཅིག་ག་རེ་བསྟན་ཡོད་རེད་ཟེར་ན། ཨ་ནི། དེ་ད་ལི་ཧྥན་ཡོན་གྱིས་ཨ་ནི་ག་རེ་བསྟན་ཡོད་རེད་ཟེར་ན། ད་འདི་གི་ཁུག་ཐོག་ནང་ལ་ལི་ཧྥན་ཡོན་གྱིས་ཨ་ནི་ད་དབྱིན་ཇི་དང་ཨུ་རུ་སུ་ལ་སོགས་པ་གི་ཨ་ནི་ཅིག་གི་ལས་དོན་ཐག་གཅོད་བྱེད་ཡ་ད་ག་ནང་བཞིན་ཡིན་པ་མ་གཏོགས་ཨ་ནི་དམིགས་བསལ་ཡོད་མ་རེད་ཟེར་ཡ་དེ་ད་དེ་དང་ད་ག་ནང་བཞིན་འདི་ད་ལྟ་ལི་ཧྥན་ཡོན་གྱི་ད་ལྟ་གི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་འདི་ཁྲིམས་སྲོལ་དེ་ཁྲིམས་ཀྱི་དོན་ཚན་ལྟ་བུ་མིན་ཟེར། ད་འདི་གསལ་བོ་ཅིག་ཁོས་བཤད་པ་རེད། འདི་ཁྲིམས་དང་ཨ་ནི་ཁྲིམས་སྲོལ་དེ་འདྲ་མ་རེད་ཟེར། ཨ་ནི་དེ་གསལ་བོ་དེ་དགོས། དེ་ཡིན་པའི་ཆ་ནས། ད་ག་རེ་བྱེད་དགོས་རེད་ཟེར་ན། ད་ལྟ་གི་ལི་ཧྥན་ཡོན་གྱི་ཁྲིམས་སྲོལ་ཡིག་ཟེར་ཡ་དང་ད་ག་ནང་དེའི་ནང་ལོགས་ན་ཡོད་ཡ་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་ཡིག་ཆ་འདི་ཨ་ནི་མན་ཇུ་རྒྱལ་ཁབ་ཀྱི་རྒྱ་ནག་ལ་དབང་སྒྱུར་བྱེད་ཡ་གི་ཨ་ནི་ད་ལྟ་ཆིན་ཆེན་པོའི་ཁྲིམས་སྲོལ་ཟེར་ཡ། ཆིན་ཆེན་པོའི་ཁྲིམས་སྲོལ་ཟེར་ཡ་ལ་སོགས་པ་དེ་དང་དེ་ཚོ་དང་ཨ་ནི་གཅིག་པ་མིན་ཟེར་དེ་གསལ་བོ་བཤད་ཡོད། ཡིན་ན་ཡང་ད་རྒྱ་ནག་དམར་ཤོག་གི་ཨ་ནི་ལོ་རྒྱུས་དེབ་དེ་ཚོའི་ནང་ནས་བོད་རྒྱང་གི་ག་རེ་བྱེད་དགོས་ན་སྒྲིག་ཡིག་དོན་ཚན་29་ཟེར་ཡ་དེ་ཨ་ནི་ཆིན་བཙན་གྱིས་བོད་ལ་དབང་སྒྱུར་བྱེད་ཡ་གི་ཁྲིམས་གཞུང་ཡིན་ཟེར་དེ་འདྲ་བོད་རྒྱང་གི་ཡོད་རེད། ད་ཡེ་ཤེས་བཞི་བ་དེ། ད་ལུང་འདྲེན་འདི་ལུང་འདྲེན་དང་པོའི་ནང་ལོགས་ནས་ད་ག་རེ་བསྟན་རེད་ཟེར་ན། ཆིན་སྲིད་གཞུང་གིས་ད་ཡང་གཏིང་ཇེ་ཟབ་བཏང་ནས་ཨ་ནི་རྫུན་མ་བཟོ་ཡ། བོད་ལ་དབང་ཤུགས་ཡོད་ཡ་གི་ཨ་ནི་རྫུན་མ་བཟོ་སྟངས་གི་ཨ་ནི་ལག་རྩལ་ཅིག་བསྟན་རེད། ག་རེ་བསྟན་རེད་ཟེར་ན། ད་ཁོ་རང་ཚོ་དེའི་ནང་ལོགས་ནས་ཅིག་རྩིས་ཁྲ་ལྟ་ཡ་ཟེར་ཡ། ཨ་ནི་རྩིས་ཁྲ་ལྟ་ཡ་དབང་ཆ་ཟེར་ཡ་ལ་སོགས་པ་དེ་ཚོ་ཨ་ནི་གོ་ནས་ཨ་ནི་བཤད་ཀྱི་ཡོད་རེད། ཡིན་ན་ཡང་དེ་ཚོ་ཚང་མ་ཡང་ཅིག་གནས་ལུགས་དང་གཞུང་ལུགས་ཀྱི་སྒང་ནས་བལྟས་སོང་ན་ཁོ་རྫུན་མ་ཟེར་རྒྱུ། འོ་དེ་འདྲ་ཆགས་ཀྱི་ཡོད་རེད། རྫུན་མ་དེ་ཡང་རིམ་པ་གཉིས་ཆགས་ལ། གཅིག་དེ་ཨ་ནི་ད་ལྟ་གི་ད་རྩིས་ཁྲ་ལ་ལྟ་ཡ་དང་། རྩིས་ཁྲ་དང་ཨ་ནི་རྩིས་ཁྲ་ལ་ལྟ་ཡ་གི་ཨ་ནི་དབང་ཆ་ཡོད་ཡ་ཟེར་ཡ་འདྲ་བོ། དེ་འདྲ་གི་རིམ་པ་གཉིས་བྱས་ནས་ཨ་ནི་སྐྱག་རྫུན་བཟོས་ཡོད་རེད། ད་འདི་གི་རིམ་པ་གཉིས་སྒང་ནས་བཟོས་ཡོད་རེད། རིམ་པ་མ་དེ་ག་རེ་རེད་ཟེར་ན། ཨ་ནི་ད་ལྟ་ཡིག་ཆ་ད་དཔེ་དེ་ཤོག་བུ་དཀར་པོའི་སྒང་ལ་ཡི་གེ་ནག་པོ་བྲིས་ཡོད་ཡ་གི་ད་ལྟ་གི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་དང་། ད་ག་ནང་བཞིན་གོང་མའི་བཀའ་ལ་སོགས་པ། དེ་ཚོའི་གི་ཨ་ནི་དབང་ཆ་ཅིག་ལག་བསྟར་བྱེད་ཀྱི་ཡོད་ཡ་དེ་ཤེས་དགོས་རེད། དེ་དཔེར་ན་དཔེ་བཞག་ན་ཅིག་ག་རེ་ཡོད། རྩིས་ཁྲ་ལ་ལྟ་ཡ་གི་དེ་དབང་ཆ་དེ་ལག་བསྟར་བྱེད་ཡ་ཤེས་དགོས་རེད། ཡིན་ན་ཡང་དེ་ལག་བསྟར་བྱས་མེད་ཡ། དེ་ད་རིམ་པ་མཐོ་བ་གི་གནས་ཚུལ་གང་ན་ག་འདྲ་ཤེས་དགོས་རེད་ན། རིམ་པ་མཐོ་རུ་ག་འདྲ་བྱེད་སྟངས་བར་ན་གོམ་གང་མདུན་སྤོས་ཀྱི་ཅིག་ཡིན། ལག་བསྟར་བྱས་མེད་ན་ཡང་ལག་བསྟར་བྱས་ཡོད་མདོག་མདོག་བྱས་ནས། ཨ་ནི་ག་རེ་གོ་རྩིས་ཁྲ་ལ་རྩིས་བཤེར་བྱས་ཡོད་ཟེར་ཡ་གི་ཨ་ནི་ཤོག་བུ་མང་པོ་ཅིག་བཟོས་ནས། དེའི་ཤོག་བུ་དེ་ཚོ་ཚང་མ་སོང་ནས་ཨ་ནི་ཡིག་ཚགས་ནང་ཉར་ཡ། ད་དེ་ཚད་མཐོ་གི་ད་རྫུན་མ་བཟོ་སྟངས་གི་ཨ་ནི་ཚད་མཐོ་བ་དེ་རེད་ཟེར་དེ་བཤད། ཡིན་ན་ཡང་མན་ཇུ་སྲིད་གཞུང་གིས་ད་དེ་རྫུན་མ་བཟོས་ན་ཡང་འདི་འདྲ་གི་རིམ་པ་ཚད་མཐོ་བ་དང་ཚད་དམའ་བ་གཉིས་ཡིན་ན། ད་ཆིན་སྲིད་གཞུང་གིས་བཟོ་རྒྱུ་གི་འདི་ཚོ་ཚང་མ་ལྟ་ཡོང་དུས་ལ་མང་ཆེ་བ་དེ་ཨ་ནི་རྫུན་མ་བཟོ་ཡ་གི་དེའི་ཚད་གཞི་དེ་ཡང་དམའ་ཡ་དེ་དེའི་རིགས་དེ་རེད། མང་ཆེ་བ་དེ་རེད་ཟེར། ད་ད་རེས་འདི་ནི་ཁོ་རང་ཚོ་གི་ཅིག་ཚད་མཐོ་གི་ཨ་ནི་རྫུན་མ་བཟོ་ཡ་གི་ཨ་ནི་དཔེ་མཚོན་ཅིག་ཆགས་ཡོད་རེད་ཟེར། དེ་ཡིན་པའི་ཆ་ནས་ཨ་ནི་ཆིན་སྲིད་གཞུང་དང་ཨ་ནི་རྒྱ་ནག་དམར་ཤོག་གི་འཇིགས་སྣང་གི་རིགས་ག་རེ་བྱེད་དགོས་རེད་ཟེར་ན། ད་ང་ཚོ་ལ་ཨ་ནི་འདི་འདྲ་མང་པོ་གི་རྩིས་ཁྲ་གི་དེབ་འདི་འདྲ་མང་པོ་ཅིག་རག་ཡོད་རེད་ཟེར། འདི་ཚོ་རྫུན་མ་ཡིན་སྲིད་ཀྱི་རེད་པས་ཟེར། ཨ་ནི་དེ་འདྲ་བཤད་ཀྱི་རེད་ཟེར། གལ་ཏེ། བོད་སྡོད་བློན་ཆེན་དང་ལི་ཧྥན་ཡོན་གྱི་སྙན་ཞུའི་ནང་ནས་ནི་ཨ་ནི་གཅིག་མཐུན་གྱི་གཅིག་གྱུར་བྱས་ནས་འདི་འདྲ་གི་གསལ་བཤད། གསལ་བཤད་འདི་འདྲ་ཅིག་བྱས་མེད་ཡ་ན། དཔེར་ན་ང་ཚོས་མིག་གིས་ལྟ་ཙམ་ཡང་བྱེད་ཀྱི་མེད་ཟེར་ཡ་དང་། དེ་ནས་དབྱིབས་ལ་བལྟས་ནས་ཀ་དཔེ་བྲིས་པ་ཟེར་ཡ། ད་ལྟ་ཁོ་རང་ཚོ་གི་ཚིག་དེ་ཚིག་དེ་ན་ད་རང་བེད་སྤྱོད་བྱས་འདུག་བ། གཞི་ཡང་ཧོ་ལོ་ཟེར་ཡ་དང་། དབྱིབས་ལ་བལྟས་ནས་ཀ་དཔེ་ད་ལྟ་ཧོ་ལོ་ཟེར་ཡ་དེ་བྲིས་དེ་སྒང་ལ་དབྱིབས་ལ་བལྟས་ནས་ནི་བྲིས་བྱ་དེ་དང་། ད་ནི་ཡང་ད་ག་ནང་བཞིན་མིང་ཡོད་པ་ཙམ་གྱིས་དོན་མེད་ཡིན་ཟེར་ཡ་ད་མིང་ཙམ་ཡིན་པ། འོ་འདི་འདྲ། སྐབས་དེའི་གི་བོད་སྡོད་བློན་ཆེན་དང་ཨ་ནི་ལི་ཧྥན་ཡོན་གྱི་སྙན་ཞུའི་ནང་ནས་ན་ཡ་ཕུ་ཨ་ནི་དེ་ལས་གོང་མ་གི་ཧ་གོ་སོང་ཟེར་དེ་འདྲ་གི་ཡིག་ཆ་ཅིག་མེད་ཡིན་ན། ད་དངོས་གནས་ཅིག་ཁ་སང་དེ་རིང་ང་ཚོ་ལ་ད་ཁ་བརྒྱ་ཡོད་ན་ལའང་འགྲེལ་བཤད་རྒྱག་མ་ཐུབ་ཡ་གི་རྩོད་པ་བྱས་ན་ལ་མ་ཁེལ་ཡ་དེ་འདྲ་གནས་སྟངས་ཅིག་ཆགས་ཀྱི་རེད། ད་ཡིན་ན་ཡག་ག་ཅིག་ད་དཔེ་གསལ་བོ་བྱས་ནས་ནི་ཨ་ནི་བོད་སྡོད་བློན་ཆེན་ས་གནས་ནས་ཡ་སྙན་ཞུ་ཕུལ་རྒྱུ་དང་། ད་ག་ནང་བཞིན་ད་རྒྱ་ནག་གི་བཤད་ཡ་ནང་བཞིན་ལི་ཧྥན་ཡོན་དེ་དབུས་གཞུང་གི་ལས་ཁུངས་ཡིན་པ་ཁོ་ཚོ་གི་ཡི་ཁ་གཅིག་མཐུན་གྱི་ ཡ་གོང་མ་སྙན་ཞུ་ཕུལ། དེའི་སྙན་ཞུ་དེ་ཡང་གོང་མ་གིས་མ་བལྟས་ཡ་དེ་འདྲ་སྙན་ཞུ་མ་ཡིན་པ་ཅིག་གོང་མ་གིས་བལྟས་ནས་མི་ཚད་དེ་ལ་མཆན་བཀོད་ནས་ཧ་གོ་སོང་ཟེར་བྲིས་ཡོད་ཡ། འོ་དེ་ཡིག་ཆ་ནང་ཐོན་ཡོད་ཡ་དེ་མ་གཏོགས་དངོས་གནས་ཅིག་ལི་ཧྥན་ཡན་ན་ཡོད་ཡ་གི་བོད་གཞུང་གི་རྩིས་ཁྲ་དེ་ཚོ་འཁྱེར་ཡོང་ན། རྩིས་ཁྲ་ཡིན་ཟེར་ཡ་ཡིག་ཆ་དེ་ཚོ་འཁྱེར་ཡོང་ན་ད་དངོས་གནས་བོད་པ་ལ་ཁ་སྟོང་ཕྲག་མང་པོ་ཡོད་ན་ར་ནི། ད་ཁ་གྲག་མ་ཐུབ་ཡ་གི་གནས་སྟངས་འདྲ་བོ་ཅིག་ཁ་སྟོང་ཕྲག་མང་པོ་ཡོད་ན་ཡང་རྩོད་པ་རྒྱག་མ་བ་བླ་མ་མཁས་ཡང་དེ་འདྲ་ཆགས་སྲིད་པ་ཅིག་རེད་ཟེར་དེ་རེད། དེ་ནས་ད་ཡེ་ཤུ་ལྔ་བ་དེ་རེད། ད་གོང་གི་བམ་པོ་གསུམ་པ་ལེའུ་ལྔ་བ་ནང་ལ་ང་ཚོ་བདེན་དཔང་བྱས་ཟིན་པ་དེ་ག་རེ་རེད་ཟེར་ན། ཆིན་བཙན་རྒྱལ་གྱིས་ཨ་ནི་གོང་མའི་བཀའ་ཕབ་ནས་བྲིས་རྒྱུ་གི་ཡིག་ཆ་ཨ་ནི་ཆིན་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ལ་སོགས་པ་གི་ནང་ལོགས་ནས། ནང་ལོགས་ན་ཨ་ནི་ཧུ་པོ་ཟེར་ཡ། ད་ཧུ་པོ་ཟེར་ཡ་དེ་ནང་སྲིད་ལས་ཁུངས་རེད། རེད། ནང་སྲིད་ལས་ཁུངས་རེད། དེའི་གི་ནང་ལོགས་ནས་ཨ་ནི་རྒྱལ་ཡོངས་གནམ་འོག་གི། ད་ཁོ་རང་ཚོའི་ཚིག་དེ་གནམ་འོག་གི། རྒྱལ་ཡོངས་ཀྱི་ས་ཆ་སོ་སོ་གི་དཔྱ་ཁྲལ་ག་རེ་བསྡུས་ཡོད་ན་དེའི་དཔྱ་ཁྲལ་བསྡུ་རྒྱུ་གི་ཨ་ནི་ད་ཕྱི་ཁྲལ་ནས་ཚད་རེད། དེའི་ནང་ལོགས་ནས་བོད་ཀྱི་དཔྱ་ཁྲལ་གྱི་སྐོར་ལ་ཨ་ནི་ཡི་གེ་གཅིག་གི་བླངས་ཡོད་མ་རེད། ཡིན་ན་ཡང་། ད་བམ་པོ་གསུམ་པ་ལེའུ་ལྔ་བ་ནང་ལོགས་ནས་ནི་མི་དེ་ཚོ་ལ་ཚོར་བ་ག་འདྲ་རེ་ཐེབས་ཀྱི་ན། ཆིན་བཙན་རྒྱལ་གྱི་ཧུ་པོ་གི་ད་ལྟ་ནང་སྲིད་ལས་ཁུངས་ཀྱི་ནང་ནས་ཨ་ནི་ཁོ་རང་ཚོ་གི་བསམ་བློ་ལ་ད་བོད། དེ་ཁོ་རང་ཚོ་གི་ངོས་ནས་ཨ་ནི་བོད་དེ་མན་ཇུ་གི་གནམ་འོག་མ་ཡིན་པ། མན་ཇུ་རྒྱལ་ཁབ་ཀྱི་གནམ་འོག་མ་ཡིན་པ་དེ་འདྲ་ངོས་མ་ཡིན་པ་དེ་འདྲ་གི་ཚོར་བ་ཅིག་ཨ་ནི་ཧུ་པོ་གི་དེ་འདྲ་བཟོས་ཡོད་མ་རེད། དེ་ཡིན་པའི་ཆ་ནས་ཁོ་རང་ཚོ་གི་ཅིག་ངོས་འཛིན་དེ་འདྲ་ཅིག་མེད་དུས་སྒང་ལ་ཨ་ནི་ཁོ་རང་ཚོ་སོང་ནས་ཨ་ནི་ད་ལྟ་གི་དེའི་སྐོར་གི་ཡིག་ཆ་དེ་ཚོ་ད་དཔྱ་ཁྲལ་སྐོར་དེ་གནས་ཚུལ་དེ་མ་བཀོད་ཡ། ཡང་ན་དེ་འཚོལ་བསྡུ་མ་བྱས་ཡ་དེ་འདྲ་ཡིན། ཅིག་འཚོལ་བསྡུ་མན་ཇུ་མངའ་ཁོངས་ཡིན་པ་ངོས་འཛིན་བྱེད་ཀྱི་མེད་ཙང་ཨ་ནི་དེ་འཚོལ་བསྡུ་མ་བྱས་ཡ་དང་ཨ་ནི་བོད་ཀྱི་དེའི་སྐོར་གནས་ཚུལ་མ་བཀོད་པ་དེ་འདྲ་རེད་ཟེར། ད་འདི་ནས་ང་ཚོ་གོམ་གང་མདུན་སྤོས་ཀྱི་ད་ལྟ་ནང་སྲིད་ལས་ཁུངས་ཧུ་པོ་གི་ངོས་ནས་དཔེ་དེ་ག་རེ་ཟེར་དགོས་རེད། ཧུར་བརྩོན་ཆེན་པོའི་ངོས་ནས་ཨ་ནི་བོད་མན་ཇུ་བཙན་རྒྱལ་གྱི་ཆ་ཤས་མ་ཡིན་པ་དེ་ཨ་ནི་གསལ་བོ་བྱས་ནས་ཨ་ནི་ཁོ་ཚོས་བཀོད་ཡོད་རེད། ཁོ་ཚོས་མན་ཇུ་བཙན་རྒྱལ་གྱི་ཆ་ཤས་ཡིན་པ་ཨ་ནི་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་ཡིན་པའི་ཆ་ནས་ད་ལྟ་ལི་ཧྥང་ཡན་གྱི་ད་ལྟ་བོད་ཀྱི་ད་རྩིས་ཁྲ་དེ་ཨ་ནི་ཧུ་པོ་ལ་ཡར་ཕུལ་ཡོད་རེད། ཧུ་པོ་ལ་ད་བོད་ཀྱི་རྩིས་ཁྲ་གི་ཡིག་ཆ་དེ་ཚོ་ཚང་མ་རྒྱུ་ཆ་དེ་ཚོ་ཡོད་རེད། དེ་འདི་སྒང་ལ་ཧུ་པོ་གི་ངོས་ནས་ཁོ་རང་ཚོ་གི་བོད་ཀྱི་ད་ལྟ་གི་རྩིས་ཁྲ་དང་ཨ་ནི་དཔྱ་ཁྲལ་གི་ད་རྩིས་ཁྲ་དེ་ཨ་ནི་ཆིན་བཙན་རྒྱལ་གྱི་གནམ་འོག་གི་གནས་ཚུལ་བཀོད་ས་གི་དེའི་ནང་ལོགས་ལ་མན་ཇུ་བཙན་རྒྱལ་གྱི་རྒྱལ་ཡོངས་ནང་བཞིན་དེ་འདྲ་བཀོད་ཡོད་མ་རེད་ཟེར། མ་བཀོད་པ་རེད་ཟེར་དེ། ད་དེ་ནས་ཡེ་ཤུ་དྲུག་པ། དོན་དམ་པའི་བྱས་ན་ཨ་ནི་ཧུ་པོ་གི་ད་ལྟ་ནང་སྲིད་ལས་ཁུངས་ཀྱི་ཁོ་རང་ཚོ་གི་དེ་བོད་ཀྱི་ག་རེ་ཟེར་དགོས་རེད་ད། དཔྱ་ཁྲལ་གྱི་རྒྱུ་ཆ་དེ་ཚོ་ཨ་ནི་ད་ལྟ་གི་ད་ཆིན་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་འདི་ལྟ་བུའི་རྒྱལ་ཡོངས་ཀྱི་དཔྱ་ཁྲལ་གྱི་སྡེ་ཚན་དེ་ནང་ལ་བཀོད་ཆོག་ཆོག་འདྲ་བོ་ཅིག་ཡོད་རེད། ཨ་ནི་བཀོད་ཆོག་ཆོག་ཡོད་པ་དང་དེ་ནི་དེ་ལ་མཆན་གཅིག་བཀོད་ནས་དེ་ལ་ཞལ་ཆེམས་གཅིག་བཀོད་ནས་ཨ་ནི་བོད་དེ་ཨ་ནི་ཧྥན་ཧྲུའུ་དང་ས་གནས་དེ་འདི་སྒང་ལ་ཨ་ནི་ས་གནས་གཞུང་གི་ཨ་ནི་དཔྱ་ཁྲལ་དེ་ཚོ་ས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 ོ་གི་ཨ་ནི་འགྲོ་སོང་བཏང་ཡ་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་འདྲ་མཆན་གཅིག་བཀོད་ན་བཀོད་བཞག་ན་ཨ་ནི་འགྲིག་གི་ཡོད་རེད། ཡིན་ན་ཡང་ད་ལྟ་གི་ཆིན་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་བ་སོགས་ཀྱི་ནང་ལོགས་ལ། ཨ་ནི་འདི་ཨ་ནི་ཆིན་བཙན་རྒྱལ་གྱི་ད་གཞུང་གི་བྲིས་རྒྱུ་གི་ཡིག་ཆ་དེ་འདྲ་འདི་གང་ལ་ཁོ་རང་ཚོ་ཡིས་ད་ཐབས་ཤེས་དེ་འདྲ་གི་ཐབས་ཤེས་ག་འདྲ་ཅིག་མ་འཐེན་རེད་ཟེར་ན། ཨ་ནི་ཁོ་རང་ཚོས་དེ་འདྲ་མ་བཀོད་ཡ་རྒྱུ་མཚན་དེ་ཨ་ནི་ཧུ་པུ་ད་ལྟ་ནང་སྲིད་ལས་ཁུངས་ད་ལྟ་ཧུ་པུ་ལ་སོགས་པ་ར་གི་ལངས་ཕྱོགས་ག་རེ་རེད་ཟེར་ན། ཁོ་རང་ཚོ་ལངས་ཕྱོགས་གཅིག་པ་རེད། ལངས་ཕྱོགས་དེ་ག་རེ་རེད་ཟེར་ན། བོད་ཟེར་ཡ་འདི་ཨུ་རུ་སུ་དང་དབྱིན་ཇི་ལ་སོགས་པ་གི་དང་གཅིག་པ་ཡིན་པའི་ཆ་ནས་ཨ་ནི་ཆིན་བཙན་རྒྱལ་གི་ཨ་ནི་ཆིན་རྒྱལ་ཁབ་ཀྱི་གནམ་འོག་དང་མཉམ་དུ་བྲེ་བྲེ་བཏང་ན་ཨ་ནི་རྩ་བ་ཉིད་ནས་འགྲིག་གི་མེད་ཡ་དེ་ཨ་ནི་ད་ནང་སྲིད་ལས་ཁུངས་ཧུ་པུ་གི་ཨ་ནི་ལངས་ཕྱོགས་རེད་ཟེར་དེ། ད་བདུན་པ་དེ། འོས་གཞི་བདུན་པ་དེ། ད་བོད་སྡོད་བློན་ཆེན་ཨམ་བན་གྱིས་ཡ་སྙན་ཞུ་ཕུལ་རྒྱུ་ནང་ལོགས་ལ། ད་གལ་ཏེ་རང་རྒྱལ་གྱི་ངོས་ཡིན་ན་སྤུ་བཙན་ཡང་ཧ་ཅང་གལ་ཆེན་པོ་ཡིན། ད་དཔེ་ཏོག་ཙམ་ཟེར་ན་ཧ་ཅང་གལ་ཆེན་པོ་ཡིན། ཡིན་ཡང་བོད་གཞུང་གི་ངོས་ཀྱི་སྐོར་ལ་བོད་སྡོད་བློན་ཆེན་གཡུ་སྣ་གནས་ལུགས་དང་མཐུན་པ་ད་བོད་སྡོད་ཨམ་བན་གྱིས་དེ་ལ་ཇུས་གཏོགས་མ་བྱས་ན་ཨ་ནི་ཡག་ཤོས་རེད་ཟེར། ཨ་ནི་དེ་འདྲ་གི་ད་སྙན་ཞུ་ན་དེ་འདྲ་གི་ཚིག་ཅིག་བཀོད་ཡོད་རེད། ད་འདི་ནི་རྒྱལ་ཁབ་ཀྱི་ངོས་ཟེར་ཡ་དེ་ད་མན་ཇུ་རྒྱལ་ཁབ་ཀྱི་ངོས་དང་། ད་ནང་བཞིན་ད་བོད་གཞུང་། འདི་ན་བོད་གཞུང་ཟེར་ཡ་དེ་བཀོད་ཡོད་རེད། བོད་གཞུང་ཟེར་ཡ་དེ་ནི་ཨ་ནི་གསལ་བོ་གི་ཨ་ནི་ཁོ་ཅིག་མ་འདྲ་ཡ་གཉིས་ཡིན་པ་ཨ་ནི་གསལ་བོ་ཆགས་ཡོད་ཡ་དང་། ད་འདི་གི་ག་རེ་བྱས། འདི་གི་ཡང་བསྐྱར་ག་རེ་བརྗོད་ཡོད་རེད་ཟེར་ན། ནན་ཏན་བྱས་ནས་ག་རེ་གསལ་བོ་བཏོན་ཡོད་རེད་ཟེར་ན། བོད་ནི་ཨ་ནི་མན་ཇུ་བཙན་རྒྱལ་གྱི། མན་ཇུ་བཙན་རྒྱལ་ལ་མི་དབང་བ། མན་ཇུ་བཙན་རྒྱལ་གྱི་ཆ་ཤས་མ་ཡིན་པ། དེ་ཡིན་པའི་ཆ་ནས། དེ་ཡིན་པའི་ཆ་ནས་ཁོ་རང་ཚོའི་ངོས་སྐོར་ལ་ང་ཚོས་ཨ་ནི་ཇུས་གཏོགས་མ་བྱེད་ཟེར་ཡ། ཨ་ནི་དེ་རེད་ཟེར། ད་དེ་ནས། ད་འོས་གཞི་དེ་ཚར་རེད། དེ་ནས་ད་ཁོང་ནས་ལུང་འདྲེན་བྱེད་རྒྱུ་གི་ལུང་འདྲེན་དང་པོ་གི་མ་ཡིག་ནང་ནས་ཨ་ནི་ད་ཁ་ཤས་ཅིག་བསྡུས་བཞག་རེད། བསྡུས་བཏང་རེད། ཆ་ཚང་བཀོད་པ་མ་རེད། བསྡུས་བཞག་ཡོད། དེ་བསྡུ་དགོས་ཡ་རྒྱུ་མཚན་དེ་ད་ལྟ་ད་རྫུན་མ་བཟོ་ཡ་གི་ཨ་ནི་ཚད་མཐོ་གི་རིམ་པ་དེ་ཨ་ནི་འབུར་ཐོན་བྱེད་ཡ་གི་ཆེད་དུ་ཡིན་ཟེར། ད་ད་ལྟ་ང་ཚོ་གི་ད་ལྟ་དེ་རྫུན་མ་བཟོ་ཡ་གི་ཚད་དམའ་ཤོས་གི་ལག་རྩལ་དེ་ཡང་ང་ཚོས་ཐེར་འདོན་བྱེད་གི་ཡིན། དེ་ད་གཤམ་གི་ལེའུ་གཉིས་པ། གཤམ་གི་ཨ་ནི་ལུང་འདྲེན་གཉིས་པ་ནང་ལོགས་ནས། ཨ་ནི་ད་གོང་གི་ལུང་འདྲེན་དང་པོའི་ནང་ལོགས་ནས་བསྡུས་བྱ་རྒྱུ་གི་བརྗོད་གཞི་མ་ཡིག་དེ་ཚོ་ཨ་ནི་ང་ཚོས་ད་ལུང་འདྲེན་གཉིས་པ་ནང་བཀོད་གི་ཡིན་ཟེར། ལུང་འདྲེན་གཉིས་པ་ནང་བཀོད་གི་ཡིན་ཟེར། དེ་འདི་གང་ལ། ད་ང་ཚོས་ཡང་བསྐྱར། ཨ་ནི་ཁོ་ད་གཏིང་ཟབ་པོའི་སྒོ་ནས་མན་ཇུ་སྲིད་གཞུང་གི་ཨ་ནི་རྫུན་མ་བཟོ་ཡ་གི་གཏིང་ཟབ་ཚད་ག་འདྲ་ཅིག་ཡིན་ན་དེ་ལ་རྒྱུས་ལོན་ཅིག་བྱེད་དགོས་ཟེར་ཡ་དེ་རེད། ལགས་སོ། ད་ད་རེས་དུས་ཚོད་མང་པོ་ཅིག་འགོར་སོང་། ད་ད་རེས་འདི་ནས་མཚམས་བཞག་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། འོ་ཚང་མ་བཀའ་དྲིན་ཆེ། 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 འོ་ཚང་མ་བཀའ།